ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ཉི་མ་གསུམ་ཕལ་ཆེར་ཕྱིན་ས་ཡོད། ཨ་ནི་སློབ་ཁྲིད་བྱས་ནས་ནི་གང་ཡང་བྱུང་མ་སོང་། དྲུག་པ་ཚེས་བཞི་བྱས། དེ་ནས་གཟའ་སྤེན་པ་བཞི་པ་དང་གཟའ་ཉི་མ་འཁེལ་བྱས། ཨ་ནི་དེ་ནས་མར་སློབ་ཁྲིད་བྱས་རོགས་ཁྱེད་བྱུང་མ་སོང་། ད་དེ་རིང་ང་ཚོ་དེ་ནས་མར་ཁ་སང་སྒོམ་རྒྱབ་སྟངས་ཀྱི་ལུས་ཀྱི་ཀུན་སྤྱོད་ག་འདྲ་བསྡད་ཡོད་རེད་པས། དེ་ནས་སྒོམ་རྒྱག་དུས་བསམ་བློ་བཏང་ཡས་ཀྱི་དམིགས་པ་དེ་ལ་ཨ་ནི་ག་རེ་ག་རེ་དམིགས་པ་བྱེད་དགོས་རེད་པས། སྤྱིར་བཏང་ནས་དཔེ་ཆ་ནང་ལ་དམིགས་པ་དེ་ལ་སྤྱོད་པ་རྣམ་འཇོག་གི་དམིགས་པ། ཉོན་མོངས་རྣམ་འཇོག་གི་དམིགས་པ། མཁས་པའི་དམིགས་པ། འོ་ད་ཁྱབ་པའི་དམིགས་པ་ཟེར་ནས་དེ་འདྲས་གསུངས་ཡོད་རེད། ཨ་ནི་ད་དེ་འདྲས་བྱས་ནས་མར་ད་འགྲེལ་བཤད་འདྲ་བོ་དེ་ཞུས་ཡོད། ད་དེ་རིང་སྒོམ་དངོས་གནས་རྒྱབ་དུས་ད་ག་འདྲས་རྒྱག་དགོས་རེད་པས་ཟེར་བྱས་ར། འོ་ད་དེའི་སྒང་ལ་མར་འགྲེལ་བཤད་ཅིག་ཞུ་ཐུབ་ན་བསམ་སོང་། ད་སྒོམ་དངོས་གནས་རྒྱབ་དུས་བསམ་བློ་བཏང་སྟངས་དེ་གས་དེ་ག་འདྲས་བཏང་དགོས་རེད་པས་ཟེར། འོ་ད་དེ་སྟབས་བདེ་བོ་འདྲ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་གཞུང་ནང་ནས་གསུངས་པ་དེ་ཆ་ཚང་བ་དང་ཇི་མ་ཇི་བཞིན་ད་ངས་ཞུ་ཐུབ་མ་རེད་དེ། གཞུང་དང་མ་འགལ་བ་བྱས་ནས། དཔེ་ཆ་དང་མ་འགལ་བ་བྱས་བྱས། ཨ་ནི་ཅིག་ལས་དང་པོ་བ་ལབ་དགོས་རེད་ད། ཅིག་སྒོམ་རྒྱག་ཡས་ལ་ཉམས་མྱོང་མེད་དེ་ངས་ཚོ་ལ་སྟབས་བདེ་བོ་བྱས་ནས། ཅིག་ཉམས་ལེན་བྱེད་བདེ་བོ་ཅིག་ཞུ་ཐུབ་ན་བསམ་སོང་། འོ་དེ་ཞུ་ཡས་ཡིན། ད་དེ་རིང་འདིར་མ། ད་ཁ་སང་ངས་ཞུས་པ་ནང་བཞིན་རེད། ད་ལས་དང་པོ་བ་དེ་ལ་ཡ་ནམ་རྒྱུན་ལམ་རིམ་འདི་ཚོ་ནང་ལོགས་ལ་ཡ་དབུགས་འབྱུང་རྔུབ་ལ་བསམ་བློ་བཏང་ཡ་དང་། ཡང་མིན་ན་སངས་རྒྱས་ཀྱི་སྐུ་དེ་འདྲ་ལ་བསམ་བློ་བཏང་ཡ། འོ་དེ་འདྲ་གསུངས་ཡོད་རེད། ད་དམིགས་པ་དེ་ལ་ད་གལ་སྲིད་མཁས་པ་རྣམ་འཇོག་དང་ཉོན་མོངས་རྣམ་འཇོག་དང་དེ་ཚོ་གི་དམིགས་པ་ག་རེ་བཙལ་དགོས་ཀྱི་ཡོད་མེད་ཡག་པོ་ཅིག་ཤེས་ཀྱི་མེད་ན། ད་སྟབས་བདེ་ཤོས་འདྲ་བོ་དེ་དེ་གཉིས་གསུངས་བཞག་ཡོད་རེད། དབུགས་འབྱུང་རྔུབ་ལ་བསམ་བཏང་ཡ་དང་སངས་རྒྱས་ཀྱི་སྐུ་ལ་བསམ་བཏང་ཡ། ད་ཡང་སངས་རྒྱས་ཀྱི་སྐུ་ཡི་ནང་ལོགས་ལ་དེ་བཞིན་གཤེགས་པའི་སྐུ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་འདྲ་ལ་ཡ་བསམ་བཏང་ཡ་དང་། ཡང་མིན་ན་ཅིག་སྔགས་ཀྱི་ཉམས་ལེན་དེ་འདྲ་དྲག་གི་ཡོད་ན། ཨ་ནི་ཡི་དམ་གྱི་སྐུ་དེ་འདྲ་དང་། ཨ་ནི་ལྷ་ཡི་སྐུ། ད་སྔགས་ཀྱི་ཉམས་ལེན་དང་འབྲེལ་འོང་དུས་ཡང་ཅིག་སྤྱིར་བཏང་ནས་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་དགོས་རེད་ཟེར། སྐུ་གསུམ་ལམ་ཁྱེར་གྱི་གནད་དེ་འཆི་བ་ཆོས་སྐུ་གི་ལམ་ཁྱེར་གྱི་ལ་སྟོང་པ་ཉིད་ཡག་པོ་བསམ་བློ་བཏང་ཐུབ་དགོས་ཡ་ད། ཨ་ནི་བར་དོ་ལོངས་སྐུའི་ལམ་ཁྱེར། དེ་ནས་སྐྱེ་བ་སྤྲུལ་སྐུ་གི་ལམ་ཁྱེར་དེ་ཚོ་བསམ་བློ་བཏང་ནས་ཡི་དམ་ཟེར་སྒོམ་དགོས་རེད་མ་གཏོགས། ད་ག་སེ་ཡི་དམ་ཅིག་འདྲ་དྲན་ནས་བསྡད་པ་ཙམ་གྱིས་ཡང་ཕལ་ཆེར་འགྲིག་གི་མ་རེད་བ། འོ་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་མཁྱེན་དགོས་རེད། ད་འདིར་ད་དབུགས་འབྱུང་རྔུབ་ལ་བསམ་བློ་བཏང་མཁན་ཡིན་པ་ཡིན་ན། ཨ་ནི་དབུགས་འབྱུང་རྔུབ་དེ་ངས་ཁ་སང་ཞུས་པ་ཡིན། ད་སྒྲ་གཅན་དང་རྔམ་པ་དང་རྒོད་བག་ཅན་ཟེར་མ་ཡིན་པ། འོ་ད་ག་ད་དབུགས་དེ་ཡར་ལེན་པའི་སྒང་ལ་ཡར་དལ་བོ་བྱས་ནས་དཔེ་ཤུགས་ཆེན་པོ་དེ་འདྲས་ལེན་བསྡད་ཡ་དེ་འདྲས་མ་ཡིན། མར་བཏང་དུས་ལ་ཤུགས་ཆེན་པོ་དེ་འདྲས་བཏང་བ་མ་ཡིན་པ། ཡང་དབུགས་ལེན་པའི་སྒང་ལ་དཔེ་སྐད་སྒྲ་ཆེན་པོ་མེད་ན་ལེན་པའི་སྒང་ལ་དཔེ་མགྱོགས་པོ་ཞེ་པོ་ཅིག་དང་ཤུགས་ཆེན་པོ་ལེན་བསྡད་ཡ་དེ་འདྲས་མ་ཡིན་པ། ཡང་མར་ཅིག་ལེན་པའི་སྒང་ལ་ཧ་ཅང་དལ་བོ་ཡང་མ་ཡིན་པ། མར་བཏང་དུས་ལ་ཤུགས་ཆེན་པོ་བཏང་བ་དང་ཡང་ཧ་ཅང་དལ་དྲགས་པ་དེ་འདྲ་མ་ཡིན་པ། ཡར་ལེན་དུས་དེ་ཡང་ཏག་ཏག་འདྲ་ཞིག་ནམ་རྒྱུན་རྒྱུན་ལྡན་གྱི་དབུགས་བཏང་བ་ནང་བཞིན་དུ་བྱས་ནས་ལེན་བྱས། ཨ་ནི་བསམ་བློ་བཏང་དགོས་ཡ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། ད་དལ་དལ་བུས་ད་འབད་དགོས་རེད་ཟེར་ལམ་རིམ་ནང་གསུངས་ཡོད་ར། དལ་དལ་བུ་ཟེར་ཡ་དེ་ཧ་ཅང་དལ་བོ་མ་ཡིན་པ་ཏག་ཏག་འདྲ་ཞིག་ནམ་རྒྱུན་རྒྱུན་ལྡན་ནས་དབུགས་ལེན་དུས་ག་འདྲས་ལེན་དགོས་ཡོད་དེ་ནང་བཞིན་བྱས་ནས་འོ་འདུག་སེ་བྱས་ནས་ལེན་དགོས་རེད་ཅེས་གསུངས་པ་རེད་ད། ད་སྐུ་ལ་བསམ་བཏང་མཁན་ཡིན་པ་ཡིན་ན། ད་ང་རང་གི་ད་ད་ལྟ་ཁ་སང་གི་ངས་སྒོམ་གྱི་སྐོར་ལ་སློབ་ཁྲིད་བྱེད་དུས། ཨ་ནི་ད་མི་མང་པོ་ཅིག་གིས་སྐུ་ལ་བསམ་བཏང་གི་ཡོད། ཨ་ནི་ཁ་ཤས་ཀྱིས་ད་ལྟ་དེ་ནས་ངས་སྐུ་པར་ཅིག་སྤྱན་འབུལ་ཞུས་པ་ནང་བཞིན་རེད། དེ་བཞིན་གཤེགས་པའི་སྐུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་ཡ་ཨ་ནི་བསམ་བཏང་གི་ཡོད་ཟེར་མཁན་དེ་འདྲས་འདུག་ཨ་ནི་ཁ་ཤས་ཀྱིས་ཨ་ནི་སྐུ་མདུན་བསམ་བཏང་གི་ཡོད། སྒོམ་རྒྱག་དུས་སྐུ་མདུན་བསམ་བཏང་མཁན་དེ་འདྲ་ཡོད། འོ་དེ་ནི་གསུང་མཁན་དེ་འདྲ་འདུག་ཨ་ནི་ཁ་ཤས་འཕགས་པ་སྤྱན་རས་གཟིགས། ད་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་ཡོད་རེད། ཕྱག་སྟོང་སྤྱན་སྟོང་ཡོད་རེད། ད་མང་པོ་ཡོད་རེད། མང་པོ་ཡོད་རེད་དེ། ད་ག་རེ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན་ཡང་། ད་ག་རེ་བསམ་བཏང་གི་ཡོད་ན་འགྲིག་གི་ཡོད་རེད། ད་དེ་འགྲིག་གི་ཡོད་རེད་དེ། ཡིན་ན་ཡང་དང་པོ་ག་འདྲས་བྱེད་དགོས་རེད་པས། ལས་ཀ་དེ་མ་སོང་ནས་དང་པོ་ག་འདྲས་བྱེད་དགོས་རེད་ལབ་དུས་ཙམ་པ་ལ། སྐུ་པར་དེ་ཚོ་ལ་ཡ། སྐུ་པར་ཡིན་ན་འདྲ་འདུག་སྐུ་འདྲ་ཡིན་ན་འདྲ་འདུག་དེ་ལ་ཡང་ཡང་ལྟ་དགོས་རེད། མིག་གིས་ལྟ་བྱས། དང་པོ་ལྟ། སྒོམ་མ་བརྒྱབ་སྔོན་ནས་ལྟ་དགོས་ཡ་དེ། ཞལ་དང་ཕྱག་དང་སྤྱན་དང་ཤངས་དང་ད་དེ་གའི་དེ་ཡོད་རེད་བ། ད་དེ་གའི་དེ་ཆ་ཚང་བྱས་ནས་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་ནས་བཟུང་མི་གའི་ཞབས་ནས་བཟུང་ནས་ཡ། ཞབས་སྐྱིལ་ཀྲུང་ནས་བཟུང་ནས་ཡར་ཞབས་འོག་ལ་ཡར་ནི་བཞུགས་གདན་ཡོད་རེད་བ། བཞུགས་གདན་ནས་བཟུང་ནས་ཡར་ལངས་བྱས། སངས་རྒྱས་ཀྱི་ནི་ནམ་རྒྱུན་ཁྱེད་རང་ཚོ་སྒོམ་རྒྱག་དུས་ཙམ་པ་ལ་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ལྟ་དུས་ཡོད་འདུག་བྱས་ནས་ལྟ་ན་ཡག་པོ་ཡོད་རེད། ནམ་རྒྱུན་ལྷ་བྲིས་མཁན་ཚོས་འདི་འདྲ་བྲིས་ཀྱི་འདུག་བ། ཞབས་ནས་ཡར་བྲིས་ཀྱི་འདུག་སྨད་ནས་ཡར་བྲིས་ཀྱི་འདུག་བྱས་ཙང་ང་ཚོ་སྒོམ་རྒྱབ་དུས་སྨད་ནས་ཡར་བསམ་བཏང་ཐུབ་ན། ཨ་ནི་ཆ་ཚང་ཅིག་བསམ་བཏང་ཚར་བའི་རྗེས་ལ་སེམས་འདི་སྒང་ལ་ཕར་བཞག་ཐུབ་དགོས་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་བ། བྱས་ཙང་དང་པོ་ཨ་ནི་འདི་གའི་དེ་ཞབས་ནས་བཟུང་ནས་ཡག་པོ་བྱས་ནས་ཞལ་ཕྱག་ཨ་ནི་ཞལ། དཔེར་ན་བཅོམ་ལྡན་འདས་ལྟ་བུ་ཆ་བཞག་ན་ཕྱག་གཡས་དེ་མཉམ་བཞག་དང་གཡོན་ས་གནོན་གྱི་ཕྱག་རྒྱ་ཟེར་ཡོད་རེད་བ། འདུག་བྱས་ན་ཨ་ནི་ལུས་ལ་ཡ་ཆོས་གོས་དང་དེ་ཚོ་ཡག་བྱས་ནས་དགོངས་པ་བཞེས་བྱས་འདུག་བྱས་ནས་ཡག་པོ་བསམ་བཏང་ནས། དང་པོ་སྒོམ་མ་བརྒྱབ་སྔོན་ནས་རེད་ད། ས་ལ་བསྡད་ནས་སྒོམ་མ་བརྒྱབ་སྔོན་ལ་དེ་ཚོ་མིག་གིས་ཡག་པོ་བལྟ་བྱས། ལྟ་ཚར་རྒྱུ་དེ་བསམ་བློ་བཏང་ནས། ཨོ་ཞལ་དེ་འདྲའི་རེད་འདུག་ཕྱག་དེ་འདྲའི་རེད་འདུག་བསམ་བློ་ཡང་ཡང་བཏང་སོང་ན། ཨ་ནི་སྒོམ་དངོས་གནས་རྒྱབ་དུས་དེ་ཚོ་ཁྲ་ལམ་མེ་དྲན་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨ་ནི་སྒོམ་དངོས་གནས་རྒྱབ་པའི་སྒང་ལ་སྐྱོན་ག་རེ་ཡོང་གི་ཡོད་ལབ་ན། ཁ་དོག་གི་སྐྱོན་ལབ་ཡ་དེ་ཡོང་གི་ཡོད་རེད། དཔེར་ན། ཅིག་ད་ལྟ་དེ་བཞིན་གཤེགས་པའི་སྐུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་དེ་གསེར་བཙོ་མ་ནང་བཞིན། གསེར་བཙོ་མ་ལབ་ན་སེར་པོ་སེར་རྐྱང་དེ་འདྲ་ཅིག་བསམ་བཏང་དགོས་རེད་བ། ཡིན་ན་ཡང་བསམ་བཏང་པའི་སྒང་ལ་སྐུ་མདོག་དཀར་པོ་དེ་འདྲ་བསམ་བཏང་ཡ་འདྲ་བོ་དེ་འདྲ་བྱས། དེ་ཚོ་ཁ་དོག་ལ་འཁྲུལ་འགྲོ་གི་ཡོད་རེད། སྒོམ་རྒྱབ་པའི་སྒང་ལ། བྱས་དེ་ཚོ་མིག་དང་པོ་ནས་ཡག་པོ་ཅིག་བལྟས་ནས་བསམ་བློ་ཡང་ཡང་བཏང་བཞག་ཡོད་ན། སྒོམ་དངོས་གནས་རྒྱབ་པའི་སྒང་ལ་དཀའ་ངལ་དེ་འཕྲད་ཀྱི་མ་རེད། བྱས་ཙང་ཨ་ནི་ཁ་དོག་གི་ཨ་ནི་འཁྲུལ་འགྲོ་མཁན་དེ་འདྲའི་ཁ་དོག་ལ་ཡང་སྐྱོན་ཞུགས་འགྲོ་མཁན་ལ་ཡོད་རེད་ད། ཁ་དོག་མ་ངེས་པ་ཟེར། ད་དེ་དཔེ་ཆ་གི་ཚིག་ནང་ཞུས་ན་ཁ་དོག་མ་ངེས་པ། དེ་ནས་དབྱིབས་མ་ངེས་པ་ཟེར། དབྱིབས་མ་ངེས་པ་ཟེར། ཞལ་དེ་གའི་དེ་སྐུ་གཟུགས་ཆུང་ཆུང་འདྲ་བོ་བྱས། ཞལ་དེ་ག་ལ་དབུ་དེ་ཚོ་ཆེན་པོ་འདྲ་བོ་དེ་འདྲ་བསམ་བཏང་བསྡད་ཡ་འདྲ་བོ་དེ་འདྲ་ཆེ་ཆུང་ཏག་ཏག་མ་ཡོང་ཡ་ཅིག་ཡོད་རེད། འོ་འདི་ག་རེ་ལབ་ན་དབྱིབས་མ་ངེས་པ་འདྲ་བོ་ཆགས་ཡོད་རེད། འོ་དེ་འདྲའི་ཅིག་ཨ་ནི་ཡང་ཞལ་དེ་ཚོ་བསྒོམས་པ་ཡིན་ན་ཞལ་ཀྱོག་ཀྱོག་བཟོ་འདྲ་ཆགས་ཡ་དེ་འདྲའི་གི་ཡོང་མ་སྲིད་པ་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དང་པོ་ནས་དེ་གའི་དེ་བསམ་བཏང་བ་དེ་དབྱིབས་མ་ངེས་པ་ཟེར། དེ་ནས་ཚད་མ་ངེས་པ་ཟེར་ཅིག་ད་ཚད་མ་ངེས་པ་ལབ་ན་སྐུ་གཟུགས་ཆེ་ཆུང་གི་ཚད་དེ་གའི་དེ་ཏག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 ་མ་ངེས་པ་དེ་འདྲ་དང་། ད་དབྱིབས་མ་ངེས་པ་དང་ཚད་མ་ངེས་པ་དང་ཁ་དོག་མ་ངེས་པ་ཟེར་ནས་གསུངས་ཡོད་རེད། འོ་འདི་ཚོ་མ་ཡོང་བ་ལ་དང་པོ་ག་རེ་བྱེད་དགོས་རེད། སྒོམ་དངོས་གནས་མ་བརྒྱབ་པའི་སྔོན་ལ་སྐུ་པར་འདི་ཚོ་ད་ཡང་ཡང་བསམ་བློ་བཏང་བྱས། སྒོམ་མ་བརྒྱབ་སྔོན་ནས་བསམ་བློ་བཏང་། དེ་འདྲ་ཅིག་རེད་འདུག་ཨ། ཞལ་དང་ཕྱག་གཉིས་དེ་འདྲ་རེད་འདུག་ཨ། དཔེ་ག་ཟེར་བ། དང་པོ་སྐུ་པར་ལ་ལྟ་གི་ཡོད་ན་སྐུ་འདྲ་ལ་ལྟ་གི་ཡོད་ན་ད་རྗེས་ལ་བསམ་བློ་བཏང་ནས་འོ་འདུག་ཟེར་ཏེ་ཀླད་པ་ནང་ཆ་ཚང་ཅིག་པར་འདྲ་བོ་ཅིག་བཟོས་ཚར་ན། ཨ་ནི་མི་གའི་སྒོམ་དངོས་གནས་བརྒྱབ་པའི་སྒང་ལ་པར་དེ་བསམ་བློ་དེ་བཏང་ནས་པར་ཁོ་རང་སྒང་ལ་ཅིག་དོན་སྤྱི་དེ་ཤར་ནས་ཨ་ནི་སྒོམ་རྒྱག་དགོས་ཡོད་རེད་བ། བྱས་ཙང་འདི་དང་པོ་འདི་དཔེ་གལ་ཆེན་པོ་རེད། ལྟ་བ་དང་བསམ་པ་མང་དུ་བྱེད་ཟེར་ཏེ་ནམ་རྒྱུན་ལམ་རིམ་ནང་གསུང་གི་འདུག་འོ་འདིར་ད་འདི་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། ད་འདི་གའི་དེ་ཡག་པོ་བྱུང་ན་ཨ་ནི་ཁ་དོག་མ་ངེས་པ་དང་དབྱིབས་མ་ངེས་པ་དང་ཚད་མ་ངེས་པ་དང་གྲངས་མ་ངེས་པ་འདི་འདྲ་ཡོང་གི་རེད། ད་འདི་གའི་ཚང་མ་མེད་པ་ཆགས་འགྲོ་གི་རེད། ད་འདི་ནས་ཨ་ནི་ག་རེ་དགོས་རེད་ལབ་ན། སྒོམ་འདུག་རྒྱབ་པ་དང་། ང་རང་ཚོ་ནམ་རྒྱུན་སྒོམ་འདུག་རྒྱབ་པ་དང་ལམ་སང་ཁོ་ར་དཔེ་ཁྲ་ལམ་མེ་ཕ་གི་མིག་གིས་ལྟ་བ་ནང་བཞིན་སྐུ་ཆ་ཚང་ཅིག་གསལ་པོ་ཞེ་པོ་དེ་འདྲའི་མཚམས་རེ་ཡོང་བསྡད་པའི་བཟོ་འདྲ་དུས་ཚོད་རིང་པོ་མ་ཡོང་བ་དེ་འདྲ་ཡོང་གི་རེད། བྱས་ཙང་ཡང་འདི་འདྲའི་ཞེ་པོ་ཅིག་དང་པོ་ཁོ་རང་ནས་རེ་བ་ཆེན་པོ་འདི་འདྲ་བརྒྱབ་བྱས་ཨ་ནི་དཔེ་ཞེ་པོ་ཅིག་དཔེ་དེ་དཔེ་ལམ་སང་ཁོ་ར་སྒོམ་དེ་དེ་ནུས་པ་ཐོན་ཐུབ་ཡ་འདི་འདྲའི་རེ་བ་འདི་འདྲ་ཁྱོན་ནས་རྒྱག་རྒྱུ་ཡོད་མ་རེད། དེ་འདྲ་བརྒྱབ་པ་ཡིན་ན་ཨ་ནི་ཡང་དགའ་རོགས་སུ་ནི་མ་ཡོང་བ་བྱས། ཨ་ནི་འདི་ཏག་ཏག་མ་ཡོང་བྱས། ཨ་ནི་སེམས་ཤུགས་ཆག་འགྲོ་ཡ་དང་སྒོམ་རྒྱག་མ་ཐུབ་ཡ་འདི་འདྲའི་ག་ལ་བ་གནས་སྟངས་འདི་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་སྐུ་ཡི་རྣམ་པ་རགས་ཙམ་འཆར་བ་ལ་རྒྱུན་བསྐྱང་དགོས་རེད། ད་འདི་དང་པོ་ལྟོས་རགས་པ་ཤར་གི་འདུག་ན་གལ་མ་རེད། སེམས་པ་ལྷོད་ལྷོད་བྱས། ད་འདི་བ་ཤར་བ་ཁོ་ར་གང་མེད་ཚེ་ཡིན་བསམ་བསམ་འདྲ་ཞིག་དྲན་བྱས། འདིའི་སྒང་ལ་ཕར་རྒྱུན་བསྐྱངས་བྱས་སྒོམ་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་གལ་ཆེ་ཤོས་འདིར་ད་ཁྱེད་རང་ཚོ་སྒོམ་མ་བརྒྱབ་ཀྱི་སྔོན་ལ་ཡ་དང་པོ་ང་ཚོ་མ་སོང་ནས་ང་ཚོའི་སེམས་འདི་ད་འདོད་ཆགས་དང་ཁོང་ཁྲོ་དང་བསམ་བློ་འདྲ་མི་འདྲ་ཁ་ཤས་འདུག་མི་གལ་གལ་མེད་ཅིག་སོ་སོ་གཅིག་པོ་ཅིག་ནང་ལ་བསྡད་དེ་ནས་བསམ་བློ་འདྲ་མི་འདྲ་འཁོར་བསྡད་མཁན་དེ་འདྲ་ཡོད་ར། རྣམ་རྟོག་ཞེ་པོ་ཅིག་ཡོད་ར་ང་ཚོར། དེ་ཡོད་དུས་ཙམ་པ་ལ་དེ་འདྲའི་རྣམ་རྟོག་ཤུགས་ཆེན་པོ་ཅིག་ཡོད་ཀྱི་ཡོད་ཀྱི་ལ་ལམ་སང་མར་བསྡད་ནས་སྒོམ་རྒྱག་དགོས་འགྲོ་ན་སེམས་དེ་ཡོང་གི་མ་རེད། ད་སྒོམ་རྒྱག་ཡ་ལ་ཡོང་གི་མ་རེད། བྱས་ཙང་དེ་འདྲའི་ཡོང་དུས་ཙམ་པ་ལ་ང་ཚོ་སེམས་དེ་མ་སོང་བར་ལྷོད་བབས་དགོས་རེད་བ། བྱས་ཙང་ལྷོད་བབས་དགོས་དུས་ཙམ་པ་ལ་ཨ་ནི་ནམ་རྒྱུན་ལམ་རིམ་དང་འདི་ཚོ་ནང་ལ་ག་རེ་གསུངས་ཡོད་ལབ་ན། རླུང་འགྲོ་འོང་ལ་ཡ་དབུགས་ཡར་མར་འགྲོ་འོང་ལ་ཡ་ཚར་21བསམ་བཏང་ཤོག་ཅེས་གསུངས། གལ་སྲིད་21བསམ་བཏང་ནས་ཡང་བསྐྱར་སེམས་པ་ལྷོད་ལ་བབས་དགོས་ན་ཡང་བསྐྱར་21བསམ་བཏང་ཡ། འོ་དེ་འདྲ་གསུངས་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཆུ་དང་མ་སོང་ནས་ཆུ་དཀྲུག་དཀྲུག་བཏང་བ་ཡིན་ན་བང་གི་གད་སྙིགས་གང་ག་ཡར་ལངས་ཡོང་གི་རེད་བ། བྱས་ཙང་ད་ང་ཚོ་ད་ལྟ་འདི་ལངས་བསྡད་ཡོད་ད། ད་འདི་ཆུ་དེ་མར་ལྷོད་ལྷོད་བྱས་ནས་ཞི་འཇམ་པོ་ཆགས་སོང་ན་ཨ་ནི་མར་གད་སྙིགས་གང་ག་མར་ཅིག་ཆུ་དྭངས་མ་གང་ག་ཡར་སླེབས་ཀྱི་རེད་བ། འོ་དེའི་བཟོ་འདྲ་ཅིག་ཆུ་གཙང་མ་ཆགས་ཡ་ཅིག་ང་ཚོ་ད་ལྟ་སེམས་འདི་རྦད་དེ་འཁྲུག་པོ་ཞེ་པོ་ཅིག་དང་ཉོན་མོངས་དང་དེ་འདྲས་ཀྱི་ཁེངས་ནས་བསམ་བློ་འདྲ་མ་འདྲ་འཁོར་བསྡད་མཁན་ཆགས་དུས་ཙམ་པ་ལ། ད་འདི་ལྷོད་ལ་བབས་ཡ་ལ་ཨ་ལས་སྔོན་ལ་དབུགས་ལ་ཡ་བསམ་བློ་བཏང་ནས། དེ་ག་འདྲ་འདུག་ཟེར་ནས་དབུགས་ལ་ཡ་བསམ་བློ་བཏང་། འདུག་ཟེར་ནས་བས་ཚར་21་ཡར་གཅིག་ལེན་མར་གཅིག་བཏང་བ་ལ་གྲངས་ཀ་གཅིག་བརྩི་དགོས་ད། དབུགས་ཡར་རེད་བ་ལེན་བྱས་མར་གཅིག་བཏང་བ་ལ་དབུགས་འབྱུང་རྔུབ་གཅིག་ལ་ཨ་ནི་གྲངས་ཀ་གཅིག་བརྩི་དགོས་ད། ཡར་གཅིག་ལེན་པ་ལ་གཅིག་མར་གཅིག་བཏང་བ་ལ་གཅིག་བརྩིས་ན་གཉིས་ཆགས་འགྲོ་རེད། དེ་འདྲ་མ་རེད་ད། འདུག་བྱས་ནས་ཡར་མར་གཅིག་ཡར་གཅིག་ལེན་པ་དང་མར་གཅིག་བཏང་བ་གཉིས་བར་ལ་གྲངས་ཀ་གཅིག་རྒྱག་དགོས་རེད། འདུག་བྱས་ནས་ཨ་ནི་ག་ལེ་ག་ལེ་ལེན་བྱས་ག་ལེ་ག་ལེ་མར་བཏང་བྱས། ཧང་སང་ཡ་མགྱོགས་པོ་མ་ཡིན་པ་ཧང་སང་ཡ་དལ་པོ་མ་ཡིན་པ་འདུག་བྱས་ནས་བསམ་བཏང་ཡིན། ཨ་ནི་སེམས་པ་འདི་ལྷོད་ལ་མར་བབས་སོང་ན་ཨ་ནི་ག་རེ་བྱེད་དགོས་རེད། གཉིས་པ་སྒོམ་རྒྱག་དུས་དང་པོ་འདི་བྱས། མར་ཞུགས་ཚར་བའི་རྗེས་ལ་དང་པོ་འདི་བྱས། དེ་ནས་གཉིས་པ་ག་རེ་བྱེད་དགོས་རེད་ཟེར་ན། སྒོམ་གྱི་ཕན་ཡོན་འདི་གི་དྲན་པར་ད་སྒོམ་བརྒྱབ་པ་ཡིན་ན་ཨ་ནི་སོ་སོ་ལ་ཁེ་བཟང་ག་རེ་འདུག་ལུས་ཀྱི་འཕྲོད་བསྟེན་ཡིན་ན་ཡང་ནད་ན་ཚ་མ་ཡོང་ཡ་དང་། ནང་དྲན་པ་བརྟན་པོ་ཆགས་ཡ་དང་། སློབ་སྦྱོང་ཡིན་ན་སེམས་རྩེ་གཅིག་ཏུ་སློབ་སྦྱོང་བྱེད་ཐུབ་ཡ་དང་། སློབ་སྦྱོང་ཡར་རྒྱས་ཞེ་པོ་འགྲོ་ཡ་དང་། ནམ་རྒྱུན་ཤེས་ཡོན་ལ་ཡིན་ན་ཆ་བཞག་ན་ཨིན་ཇིའི་ཚིག་ལ་ཞུས་ན་critical thinking ཟེར་རོ། བསམ་བློ་དཔེ་ཞེ་པོ་ཅིག་དྲན་ཐུབ་ཡ་དེ་འདྲས། འོ་དེ་འདྲས་ཆགས་ཐུབ་ཡ། ཨ་ནི་སྒོམ་ཡག་པོ་ཡོད་པ་ཡིན་ན་ཤེས་རབ་ཡག་པོ་སྐྱེ་ཐུབ་ཡ། ཨ་ནི་འདི་སྐྱེ་ཐུབ་ན་ག་ལེ་ག་ལེ་ཉོན་མོངས་དུག་གསུམ་སྤངས་ནས་ད་ཅིག་མངོན་ཤེས་དང་རྫུ་འཕྲུལ་དེ་ཚོ་ད་བྱས་ཡིན་པར་བ། ཡ་ཡ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཐུབ་ཡ་དེ་སྒོམ་གྱི་ཡོན་ཏན་རེད། ད་དེ་གའི་དེ་སྒོམ་གྱི་ཡོན་ཏན་དེ་གའི་དེ་ཕར་དྲན། ཨ་ནི་སེམས་ནང་ལ་སྒོམ་གྱི་ཡོན་ཏན་དེ་དྲན་ན་སྒོམ་རྒྱབ་ཡས་ཀྱི་ཨ་ནི་ག་ལབ་དགོས་རེད། ཅིག་དགའ་སྣང་འདྲ་བོ་དེ་སླེབས་རོགས། སྤྲོ་སིང་སིང་ཞིག་སླེབས་རོགས། ད་འདི་བརྩོན་འགྲུས་རེད། ད་དེ་སྤྲོ་སིང་ངེ་འདི་སྒང་ལ་ཨ་ནི་སེམས་ནང་ལ་ད་སྒོམ་རྒྱབ་འདོད་ཤུགས་ཆེན་པོ་ཅིག་ཡོད་པའི་གི་འདོད་པ་ཆེན་པོ་ཅིག་སྒང་ནས་ཨ་ནི་གཞི་ནས་ད་སངས་རྒྱས་ཀྱི་སྐུ་སྒོམ་གྱི་ཡིན་ན་འདྲ་འདུག་སྐུ་མདུན་གྱི་ད་ག་ལབ་རེད། སྐུ་མདུན་སྒོམ་གྱི་ཡིན་ན་འདྲ་འདུག་ཨ་ནི་འཕགས་པ་སྤྱན་རས་གཟིགས་སྒོམ་གྱི་ཡིན་ན་འདྲ། འོ་འདུག་སེ་བྱས་ནས་ད་བསམ་བཏང་དགོས་ཀྱི་རེད། བྱས་ཙང་སྤྲོ་སིང་ངེའི་སྒོ་ནས་ཨ་ནི་རང་གི་སྨིན་མཚམས་ཟེར་དུས་ངེས་པར་དུ་སྨིན་མཚམས་ལབ་ན་དེ་རེད་བ། དེའི་ཁ་ཐུག་ནས་ཨ་ནི་མར་ཁ་ཐུག་ཁོ་ར་བྱས་འདུག་སེ་བྱས་ནས་ཐད་ཀར་ཨ་ནི་ནམ་མཁའ་ལ་ཡ་རང་གི་བློ་དང་འཚམས་པའི་ཨ་ནི་སྐུ་ཞིག་སྒོམ་དགོས་རེད། ད་ཆེ་ཆུང་ག་འདྲ་སྒོམ་གྱི་ཡིན་ན་སོ་སོའི་གི་བསམ་བློ་དང་བསྟུན་ནས་ཧ་ཅང་ཆེན་པོ་མ་ཡིན་པ་ཧ་ཅང་ཆུང་དྲགས་ན་འགྲིག་གི་མ་རེད། ད་རན་པོ་ཅིག་སྒང་ལ་སྒོམ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་ས་རེད། འོ་ད་འདི་འདྲ་བྱས་ནས་སྤྲོ་སིང་ངེའི་སྒོ་ནས་སྨིན་མཚམས་ཀྱི་ཐད་ཀྱི་ནམ་མཁའ་ལ་ཡ་བློ་དང་འཚམས་པའི་ཨ་ནི་སྐུ་ཞིག་ཨ་ནི་ད་ཁྱོད་རང་གིས་གསལ་བཏབ་དགོས་པ་རེད། ད་སྐུ་དེ་འདུག་སེ་སྒོམ་ནས་འོ་ད་སྒོམ་རྒྱག་དགོས་རེད། འདུག་སེ་སྒོམ་རྒྱག་དགོས། ད་རྒྱབ་སྟངས་འདྲ་བོ་འདི་བྱས། ད་འདིར་ད་སྒོམ་རྒྱབ་ལ་སྒོམ་རྒྱབ་རྒྱབ་ཟེར་དེ་ཁྱད་ཆོས་གཉིས། སེམས་དམིགས་པ་ལ་ཇི་ལྟར་གཏད་པའི་ཁྱད་པར་དེ་ལ་ཡ་སེམས་དེ་ད་སྒོམ་རྒྱབ་པའི་སྐབས་ལ་ད་སེམས་དེ་ག་འདྲ་དགོས་རེད་ལབ་ཟིན་པ་ལ་ད་ཁྱད་ཆོས་གཉིས་སྒང་ནས་སྒོམ་རྒྱག་དེ་གཉིས་མ་ཚང་ན་སྒོམ་རྒྱག་གི་ཡོད་མ་རེད་ད། ད་ཅིག་སྒོམ་རྒྱག་གི་ཡོད་ཟེར་ནས་ད་ག་འདྲ་སོ་སོ་མ་གིར་བསྡད་བསྡད་ན་ལྷོད་ཤིག་ཤིག་འདྲ་བོ་ཅིག་བྱས་ན་སེམས་པ་སྐྱིད་པོ་འདྲ་བོ་ཅིག་དང་ལུས་པོ་དེ་ཚོ་བདེ་ཤིག་ཤིག་འདྲ་བོ་ཅིག་ད་ཏན་ཏན་ཡོང་གི་རེད་དེ། ཡིན་ནའི་སྒོམ་དངོས་གནས་དེ་རྒྱག་གི་ཡོད་མ་རེད། ད་སྒོམ་དངོས་གནས་རྒྱག་པ་ལ་ག་རེ་དགོས་རེད་ལབ་ན། འདི་གཉིས་ཚང་དགོས་རེད་ཟེར། ད་ཁྱད་ཆོས་གཉིས་དེ། ཁྱད་ཆོས་དང་པོ་དེ་ག་རེ། གསལ་ཆ་ཟེར་དེ་ད། ད་འདི་གི་གསལ་ཆ་བྲིས་འདུག་སེམས་ཤིན་ཏུ་གསལ་བ་ལབ་ཙམ་པ་སོ་སོའི་གི་དཔེར་ན་སངས་རྒྱས་ཀྱི་སྐུ་ཅིག་སྒོམ་གྱི་ཡོད་ན་སྐུ་དེ་གསལ་བོ་ད་དང་པོ་ཁོ་རང་ནས་ཇི་མ་ཇི་བཞིན་ད་བཞག་གི་མ་རེད་དེ། སོ་སོའི་གི་ག་ཚོད་ཐུབ་ཐུབ་ཀྱི་ཞལ་དང་ཕྱག་དེ་ག་ཚོད་གསལ་བོ་ཞེ་པོ་ཅིག་ཁ་དོག་དང་དབྱིབས་དེ་ག་ཚང་མ་གསལ་བོ་ཞེ་པོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཤར་ཐུབ་ཡ་གསལ་ཆ་གི་ངར་དེ་དགོས་རེད། ད་དང་པོ་སྒོམ་རྒྱག་ཡ་ལ་གསལ་ཆ་དེ་དགོས་རེད། གཉིས་པ་ག་རེ། གནས་ཆ་དེ་དགོས་རེད། གནས་ཆ་ལབ་ན་རྩེ་གཅིག་ཏུ་བསྡད་ཐུབ་ཡ། སེམས་དེ་ཕར་ཚུར་དེ་སངས་རྒྱས་ཀྱི་སྐུ་དེ་སྒང་ལ་འདུག་བཞག་བྱས། དེ་ནས་ཕར་ཚུར་མ་གཡེང་བ་བྱས། སེམས་དེ་སངས་རྒྱས་ཀྱི་སྐུ་དེ་བཞག་ནས་གཞན་དག་ཅིག་ལ་མ་འགྲོ་ཡ་གི་བརྟན་པོ་བྱས་ནས་བསྡད་ཐུབ་ཡ། འོ་ད་འདི་གཉིས་ཡིན་གཅིག་མིན་གཅིག་སྒོམ་རྒྱག་དུས་ཙམ་པ་ལ་འདི་གཉིས་ཚང་དགོས་ད། འདི་གཉིས་མ་ཚང་ན་ཨ་ནི་སྒོམ་རྒྱག་གི་ཡོད་མ་རེད་ད། ད་འདི་སྒོམ་རྒྱག་གི་ཡོད་ཟེར་ནས་ད་མ་གིར་བསྡད་བསྡད་པ་ར་ཕྱིར་ངལ་གསོ་བརྒྱབ་ནས་ལྷོད་ལྷོད་འགྲོ་དེ་ཐང་ཆད་དུས་ངལ་གསོ་ཐེབས་པ་བཟོ་འདྲ་ངལ་གསོ་ཏན་ཏན་ཡག་པོ་ཐེབས་ཡོད་ཀྱི་རེད། ད་ཡིན་ནའི་སྒོམ་ངོ་མ་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། བྱས་ཙང་གསལ་ཆ་དེ་ཡིན་གཅིག་མིན་གཅིག་དགོས་རེད། ད་གསལ་ཆ་ལབ་ཡ་དེ་གསལ་ཆའི་ངར་དེ་ལམ་སང་ཐོན་ཐུབ་ཡ་དེ་འདྲ་དཀའ་ལས་ཁག་པོ་རེད། ད་བྱས་ཙང་ཡང་ཡང་ད་གིན་ངས་ཞུས་པ་ནང་ལྟ་བ་དང་བསམ་པ་ཡང་ཡང་བྱས་ཡོད་ན་གསལ་ཆའི་ངར་དེ་ཕ་གི་སྒོམ་དངོས་གནས་རྒྱག་དུས་ཙམ་པ་ལ་ཡག་པོ་ཐོན་ཐུབ་ཀྱི་རེད་དེ། ཡིན་ནའི་ཇི་མ་ཇི་བཞིན་ང་ཚོ་མིག་གིས་ལྟ་བ་ནང་བཞིན་སངས་རྒྱས་ཀྱི་སྐུ་འདུག་སེ་མཇལ་བ་ནང་བཞིན་ད་ལྟ་འདུག་སེ་མཇལ་བ་ནང་བཞིན་ཡོང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། འོ་འདི་འདྲ་རེད། བྱས་ཙང་ད་ཡིན་ནའི་ག་ལེ་ག་ལེ་གསལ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 ་འགྲོ་གི་རེད་ད། འོ་ད་འདི་རེད་གསལ་ཆ། དེ་ནས་གཉིས་པ་དེ་བརྟན་ཆ་དེ་རེད། བརྟན་ཆ་ལབ་ན་འདྲ་འདུག་གནས་ཆ། འོ་ད་བརྟན་པོ་བྱས་ནས་གནས་ཐུབ་ཡ། ཕ་གི་སེམས་དེ་ཕ་གི་ངང་ལ་བསྡད། དེ་ཕར་ཚུར་མ་འགྲོ་ཡ། ད་དེ་གཉིས་ཡོད་ན་ཨ་ནི་སྒོམ་དངོས་གནས་རྒྱབ་དགོས་པ་རེད་ད། མི་དེ་གིས་ད་སྒོམ་དངོས་གནས་རྒྱབ་ཡ་གི་དེ་བྱེད་དགོས་རེད། ད་དེ་གཉིས་གསལ་ཆ་ཞེ་པོ་མེད་ན་ཡང་གསལ་ཆའི་སྒང་ལ་ག་ཚོད་ཐུབ་ཐུབ་འབད་བརྩོན་བྱས་ནས་འགྲོ་གི་འདུག་ན་ད་སྒོམ་རྒྱབ་དགོས་རེད། ད་མི་དེ་ཏན་ཏན་སྒོམ་རྒྱབ་དགོས་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་རེད། ད་གསལ་ཆའི་གི་ངར་ཐོན་པ་ལ་ག་རེ་བྱེད་དགོས་རེད། བར་གཅོད་མཁན་ཁོ་ལ་ཡ་བཀག་མཁན་འདྲ་བོ་གནོད་སྐྱེལ་མཁན་དེ་བྱིང་བ་དེ་རེད། ད་བྱིང་བ་ལབ་ཡ་དེ་སླེབས་འོང་དུས་ཙམ་པ་ལ་ང་ཚོ་གསལ་པོ་དེ་གསལ་པོ་མེད་མཁན་ཆགས་འགྲོ་རེད་ད། ཅིག་སངས་རྒྱས་ཀྱི་སྐུ་སྒོམ་ཡོད་ན་སངས་རྒྱས་ཀྱི་སྐུ་དེ་གསལ་ལ་མ་གསལ་ལ་འཆར་དུས་བྱིང་བ་དེ་སླེབས་པ་རེད། ད་ད་དུང་གི་བྱིང་བ་གི་རོགས་པ་ལ་ཅིག་གྲོགས་པོ་ཅིག་ཡོང་གི་རེད། ཁོའི་གྲོགས་པོ་ཅིག་བྱིང་བ་དེ་གི་རོགས་པ་གྲོགས་པོ་དེ་རྨུགས་པ་ལབ་ཡ་དེ་ཡོང་གི་རེད། རྨུགས་པ་ལབ་ན་ཨ་ནི་གཟུགས་པོ་དེ་ཚོ་ལྗིད་ཁོག་ཚ་བོ། ཨ་ནི་སེམས་དེ་ལྗིད་ཐིག་ཐིག་འདྲ་བོ་ཆགས། ཨ་ནི་དགའ་རོགས་སུ་གཉིད་ཅོག་རྒྱག་གི་རེད། ད་སྒོམ་རྒྱག་དུས་གཉིད་ཅོག་རྒྱབ་དུས་ད་ག་རེ་བྱིང་བ་སླེབས་ཚར། ད་བྱིང་བ་དེའི་མཉམ་དུ་ལ་རྨུགས་པ་དེ་ཤུགས་ཆེན་པོ་ཞིག་སླེབས་ཚར། ད་རྨུགས་པ་ལབ་ཡ་དེ་གཉིད་དང་ལུས་གང་ལྟར་ལུས་སེམས་གཉིས་དེ་ལྕི་བ་ཚོར་མཁན་གྱི་སེམས་བྱུང་ཅིག་ལ་ཡ་རྨུགས་པ་ལབ་ཡོད་རེད། ད་ལུས་དང་སེམས་གཉིས་དེ་དཔེ་ལྗིད་ཁོག་ཚ་བོ་ཆགས། ཨ་ནི་དཔེ་ལས་ཀ་བྱེད་མ་ཐུབ་མཁན་བཟོ་འདྲ་ཞིག་ལུས་སེམས་གཉིས་ལས་སུ་མི་རུང་བ་བཟོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་སེམས་བྱུང་ཅིག་ལ་ཨ་ནི་རྨུགས་པ་ལབ་ཡོད་རེད། ད་རྨུགས་པ་འདི་མཉམ་དུ་སླེབས་འོང་། བྱིང་བ་དང་མཉམ་དུ། བྱས་ཙང་ང་ཚོ་དེ་ཚོ་གསལ་ཆ་གི་ངར་ཐོན་པ་ལ་གསལ་ཆ་ཡག་པོ་གསལ་པོ་མི་བཟོ་མཁན་དེ་གནོད་སྐྱེལ་མཁན་གཙོ་བོ་དེ་བྱིང་བ་རེད། བྱིང་བ་དང་མཉམ་དུ་ལ་རྨུགས་པ་སླེབས་ཀྱི་རེད། ད་སེམས་དེ་གསལ་པོ་ཞེ་པོ་ཅིག་ཤར་གྱི་ཡོད་ན་ཡང་སངས་རྒྱས་ཀྱི་སྐུ་དེ་གསལ་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་ན་ཡང་འདི་སྒང་ལ་རྒྱུན་རིང་པོ་མ་བསྡད་པ་བྱས་སེམས་དེ་འཁྱམས་འགྲོ་བའི་སྦྱོར་བ། ཕྱི་ལོགས་ལ་འཁྱམས་འགྲོ་གི་ཡོད་རེད་ད། ད་གང་ལྟར་དཔེ་ག་ས་ག་ལ་འཁྱམས་ནས་འགྲོ་གི་ཡོད་པ་ཡིན་ཙང་ད་དེའི་ངར་དེ་རྩེ་གཅིག་པའི་ཨ་ནི་ག་ལ་བ། དམིགས་པ་ལ་རྩེ་གཅིག་ཏུ་བསྡད་ཐུབ་ཡས་ཀྱི་ནུས་པ་འདྲ་བོ་དེ་མེད་པ་བཟོ་མཁན་འདྲ་བོ་དེ། དེ་མེད་པ་བཟོ་ཡས་དེ་སུས་བཟོ་གི་ཡོད་ལབ་ན་རྒོད་པ་ལབ་ཡས་དེ། སེམས་ཕྱི་ལོགས་ལ་འཁྱམས་འགྲོ་ཡས་དེ་ཆགས་པའི་དབང་གིས་འགྲོ་གི་ཡོད་རེད། ད་མང་ཆེ་རྒོད་པ་ཟེར་ཡས་དེ། གཅིག་དྲན་བསྡད་ཙང་ཨོ་ཁ་སང་ངས་དེ་ཚོང་ཁང་ཅིག་ནང་ལ་ནི་བེག་ལབ་པ་ར་སྟོད་བེག་སྙིང་རྗེ་མོ་ཅིག་མཐོང་སོང་། ད་དེ་དྲན་བསྡད་ཙང་སྒོམ་རྒྱག་དུས་ཁོ་ར་སེམས་ཕ་གི་ལ་འགྲོ་ནས་ཕ་གི་དྲན་བསྡད་ཙང་ར། དཔེ་འཛིན་གྲྭ་ནང་བསྡད་དུས་ཡོད་ན་ཡང་སློབ་ཚན་ཁྲིད་ཀྱི་ཁྲིད་ཀྱི་བསམ་བློ་དེ་ཕྱི་ལོགས་ལ་འགྲོ་བསྡད་ཡ་དེ་རྒོད་པའི་གི་བྱེད་སྒོ་ར། འོ་ད་འདི་ནང་བཞིན་སྒོམ་རྒྱག་གི་རྒྱག་གི་ལ་སྒོམ་རྒྱབ་ས་གི་སངས་རྒྱས་ཀྱི་སྐུ་དེ་ལ་བསམ་བློ་མ་བཏང་བ་བྱས་གཞན་དག་ཅིག་ལ་འཁྱམས་འགྲོ་ཡ་ཅིག་ར། དེ་འཁྱམས་འགྲོ་ཡ་དེ་རྒོད་པ་ཟེར་ཆགས་ཡོད་རེད། བྱས་ཙང་རྩེ་གཅིག་ཏུ་བསྡད་ལ་རྒོད་པ་གི་གནོད་སྐྱེལ་གྱི་ཡོད་རེད། མེད་པ་བཟོ་གི་རེད། རྒོད་པ་དེ་རྩེ་གཅིག་ཏུ་མེད་པ་བཟོ་གི་རེད། བྱིང་བ་དེ་ག་རེ་གསལ་ཆ་དེ་མེད་པ་བཟོ་གི་རེད། ད་གསལ་པོ་མེད་མཁན་བཟོ་གི་རེད། བྱས་ཙང་སྒོམ་རྒྱག་པ་ལ་གསལ་ཆ་དེ་ཡག་པོ་དགོས་ཀྱི་ཡོད་རེད། རྩེ་གཅིག་ཏུ་བསྡད་ཡ་གི་བརྟན་ཆ་ཟེར་ན་འདྲ་འདུག་གནས་ཆ་ཟེར་ན་འདྲ་འདུག་འདི་གལ་ཆེན་པོ་རེད། ད་དེ་གཉིས་ལ་གནོད་སྐྱེལ་མཁན་དེ་དེ་གཉིས་རེད་ད། གསལ་ཆ་དང་རྩེ་གཅིག་པ་ལ་གནོད་སྐྱེལ་མཁན་དེ་བྱིང་བ་དང་རྒོད་པ་གཉིས་དེ་རེད། ད་དེ་སྒོམ་རྒྱག་ཡ་ལ་གནོད་སྐྱེལ་མཁན་གཙོ་བོ་དེ་རེད་ད། བྱིང་རྒོད་གཉིས། བྱིང་བ་དང་རྒོད་པ་གཉིས་ཏིང་ངེ་འཛིན་རྣམ་དག་ཅིག་སྒྲུབ་པའི་གེགས་ཀྱི་གཙོ་བོ་དེ་ད་ཡོང་གི་རེད་ད། སྒོམ་རྒྱག་པ་ལ་དེ་གཉིས་རེད་ད། བྱིང་རྒོད་གཉིས་དེ་ཡོང་གི་རེད་ད། ད་བྱིང་བ་དང་རྒོད་པ་མ་ཡོང་བ་བྱེད་དགོས་ར། སྒོམ་རྒྱག་དུས་ཙམ་པ་ལ་ད་ཡོང་གི་ཡོད་པ་ཡིན་ན་བཀག་དགོས་ར། ད་ཁོ་བཀག་དགོས་རེད། མེད་པ་བཟོ་དགོས་ར་བ། ཁོ་ལ་ཡ་མ་ཡོང་བའི་གི་ཐབས་ཤེས་བྱེད་དགོས་ར། གཉེན་པོ་བསྟེན་དགོས་ར་བ། ད་དེ་བསྟེན་པ་ལ་ག་རེ་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་དྲན་ཤེས་གཉིས། དྲན་པ་དང་ཤེས་བཞིན་གཉིས་དེ་ཉམས་ལེན་དུ་དགོས་རེད། ད་དེ་ལ་སྒོམ་རྒྱག་པ་ལ་ད་ཡོད་ན་མེད་ན་དེ་དྲན་པ། ཨིན་ཇི་གི་ཚིག་ལ་mindfulness་ཟེར་དེ་རེད་བ། ཤེས་བཞིན་ཟེར་དེ་vigilance་ལབ་ཀྱི་འདུག་ཁ་ཤས་ཀྱིས་introspection་ཟེར་ཚིག་དེ་བེད་སྤྱོད་བཏང་གི་འདུག་ད་ག་རེ་བེད་སྤྱོད་བཏང་ན་ད་སྐྱོན་ཡོད་ཀྱི་མ་རེད། ད་གང་ལྟར་དྲན་པ་ཟེར་དེ་དགོས་པ་རེད་ད། ད་འོ་ན་སྒོམ་རྒྱག་པའི་སྐབས་ལ་དྲན་པ་ག་འདྲས་ཉམས་ལེན་བྱེད་དགོས་རེད། ཤེས་བཞིན་ག་འདྲས་ཉམས་ལེན་བྱ་དགོས་རེད། དེ་འགྲེལ་བཤད་དེ་རྒྱག་དགོས་རེད་བ། བྱས་ཙང་ད་འདི་འགྲེལ་བཤད་དེ་ཞུས་པ་ཡིན་ན་ད་སྟབས་བདེ་བོ་འདྲ་ཞུ་གི་ཡོད་རེད། ད་ངས་དེ་གོ་བདེ་བོ་འདྲ་ཞིག་ད་ཉམས་ལེན་བྱེད་མཁན་ཚོ་ལ། ད་དྲན་པ་འདི་ལ་ཡ་དྲན་པའི་ཉམས་ལེན་བྱེད་སྟངས་འདི་ལ་ཁྱད་ཆོས་གསུམ་གྱི་སྒང་ནས་ཁྱད་པར་གསུམ་གྱི་སྒང་ནས་ཉམས་ལེན་བྱེད་དགོས་རེད། ད་ཁྱད་པར་གསུམ་འདི་འདི་གསུངས་ཡོད་དཔེ་ཆ་ནང་དམིགས་པ་ཡུལ་གྱི་ཁྱད་པར། འཛིན་སྟངས་ཀྱི་ཁྱད་པར། བྱེད་ལས་ཀྱི་ཁྱད་པར་ཅེས་གསུངས་རེད་ད། བྱས་ཙང་དམིགས་པ་ཡུལ་གྱི་ཁྱད་པར་ལབ་ཡ་འདི་ད་གིན་ངས་ཞུ་ཡ་དེ་རེད། དྲན་པ་ཉམས་ལེན་དང་པོ་དེ་ག་རེ་ལབ་ན་དྲན་པའི་ཉམས་ལེན་དེ་སེམས་དེ་ཕ་གི་སོ་སོའི་གི་སངས་རྒྱས་ཀྱི་སྐུ། སྐུ་མདུན་གྱི་ད་སྐུ་པར་འདྲ་ཞིག་སྒོམ་གྱི་ཡིན་ན་ག་རེ་ཡིན་ན་སྐུ་མདུན་དངོས་གནས་ད་དེ་བསམ་བཏང་སྒོམ་མཁན་ཡིན་ན་སྐུ་མདུན་གྱི་དེ་གི་དེ་ཡང་ཡང་བཏང་ནས་འདི་ལ་འདྲིས་བྱས། ཨ་ནི་བསམ་བློ་བཏང་བསམ་བཏང་འདྲིས་བཞག་ཡོད་ན་ཨ་ནི་ཕ་གི་སྒོམ་རྒྱག་པའི་སྒང་ལ་ཨ་ནི་ཅིག་ཕ་གི་སངས་རྒྱས་ཀྱི་སྐུ་དེ་ག་ལ་སེམས་འདུག་ཕྱིན་ཐག་ལམ་སང་བསྡད་ཐུབ་ཡས་ཅིག་དང་པོ་འདི་བཟོ་ཐུབ་པ་དང་དྲན་པ་ཡོང་ཡ་ལ། བྱས་ཙང་སེམས་འདི་ཕ་གི་སྒང་ལ་ང་ཚོ་ག་ལབ་རེད། ཅིག་ཕྱི་ལོགས་ལ་དཔེར་ན་དཔེ་འདི་བཞག་རོགས། དཔེ་ཆ་ནང་གླང་ཆེན་ཅིག་ནི་གླང་པོ་ཆེ་འདི་ཀ་བ་དམ་པོ་ཅིག་ལ་བཏགས་པ་རེད། ཀ་བ་བརྟན་པོ་ཅིག་ལ་བཏགས་པ་རེད་ཟེར། བཏགས་བཞག་ན་ཁོ་ཐག་པས་ཀྱིས་བསྡམས་བཞག་ན་ཨ་ནི་ཁོ་འགྲོ་གི་མ་རེད་བ། དེ་ནང་བཞིན་ང་ཚོའི་སེམས་འདི་དང་པོ་ཕ་གི་བསམ་བློ་བཏང་ས་གི་སངས་རྒྱས་ཀྱི་སྐུ་དེ་ལ་ཕར་བཏགས་དགོས་རེད། དམ་པོ་ཞེ་པོ་ཅིག་བཏགས་དགོས་རེད་ད། འོ་འདི་དང་པོ་ལས་ཀ་འདིར་ད་དང་པོ་སེམས་འདི་ཕ་གའི་སྒང་ལ་བརྟན་པོ་ཅིག་བཞག་ཏུ་བྱས་ཏེ་ད་དྲན་པ་གི་ལས་ཀ་དང་པོ་གཅིག་འདིར་ད། འདི་དྲན་པ་ཉམས་ལེན་བྱེད་སྟངས་གསུམ་གྱི་ནང་གཅིག་འདིར་ད། དྲན་པའི་ཉམས་ལེན་དྲན་པའི་གི་ཁྱད་ཆོས་དང་པོ་འདིར་ད། ཁྱད་ཆོས་དང་པོ་སྒོམ་རྒྱབ་སྟངས་དང་པོ་ཉམས་ལེན་དང་པོ་འདི་ག་ཅིག་དགོས་རེད། སོ་སོའི་གི་སངས་རྒྱས་ཀྱི་སྐུ་སྒོམ་དགོས་ན་ག་ཡིན་ན་འདི་སྒང་ལ་ཏག་ཏག་ཅིག་དང་པོ་བཞག་ཐུབ་དགོས་རེད་ད། འདི་བཞག་ཐུབ་དགོས་ཡ་འདི་དང་པོ་འདིར་དྲན་པའི་ཉམས་ལེན་དང་པོ་འདི་རེད། འདི་བཞག་ཐུབ་པ་ཙམ་གྱིས་འགྲིག་གི་མ་རེད། དྲན་པའི་ཉམས་ལེན་འདི་ག་གཉིས་པ་ག་རེ་དགོས་རེད། འདི་ག་ལ་རྒྱུན་བསྐྱང་ཐུབ་པ་ཞིག་དགོས་རེད་ཟེར་ད། འཛིན་སྟངས་ཀྱི་ཁྱད་པར་ལས་ད་ཕ་གིའི་སེམས་པ་འདི་ག་ལ་བཞག་ནས་བསྡད་པ་རྒྱུན་ག་ཚོད་ཐུབ་ཐུབ་བསྡད་ཐུབ་ཡ་གི་དྲན་པ་འདི་ཕར་རྒྱུན་བསྐྱང་ཐུབ་ཡ་འདི། ཕ་གིའི་སེམས་ཕ་གིར་བསྡད་བཞག་རྒྱུ་འདི་ཕར་རྒྱུན་བསྐྱང་ཐུབ་ཡ་འདི་དྲན་པའི་ཉམས་ལེན་གཉིས་པ་དེ་ད། དྲན་པ་དང་པོ་ག་རེ་སེམས་འདི་ཕ་གིའི་སྒང་ལ་བཞག་ཐུབ་དགོས་ཡ་དེ་རེད། བཞག་ནས་རྒྱུན་བསྐྱང་ཐུབ་དགོས་ཡ་དེ་ད་དྲན་པའི་གི་ལམ་ཉམས་ལེན་གཉིས་པ་དེ་རེད་ཆགས་ཀྱི་ཡོད་རེད། ད་གསུམ་པ་འདི་ག་རེ་ལབ་ན་བྱེད་ལས་ཁྱད་པར། བྱེད་ལས་ཁྱད་པར་ལབ་ཡ་དེ་ད་སེམས་འདི་དང་པོ་སངས་རྒྱས་ད་འདི་ངའི་དཔེ་རེད་ད། འདི་སངས་རྒྱས་ཀྱི་སྐུ་འདྲ་ཡིན་པ་ཆ་ཞོག་ད། འདི་སྒང་ལ་ངས་འདི་སྒོམ་རྒྱག་དུས་སེམས་འདུག་བསམ་བཏང་བསྡད་ཡོད་རེད་བ། ད་སྒོམ་རྒྱག་ཡོད་ག་བསམ་བཏང་ཡོད་ག་དེ་ག་བསམ་བཏང་བ་མ་ཟད་དེའི་སྒང་ལ་སེམས་འདི་རྒྱུན་བསྐྱངས་ནས་དུས་ཚོད་རིང་པོ་ག་ཚོད་ཐུབ་ཐུབ་བསྡད་ཐུབ་ཡ་དེ་དྲན་པའི་གི་ཉམས་ལེན་གཉིས་པ་དེ་བྱས། གསུམ་པ་དེ་སེམས་འདི་འདི་སྒང་ལ་བཞག་རྒྱག་རྒྱུ་དེ་ཕར་ཚུར་འགུལ་སྐྱོད་མ་བཏང་བ་བྱས་ཕར་གཡོ་མ་བཅུག་ནས་བྱེད་དགོས་ཡ་དེ་དྲན་པའི་གི་ཉམས་ལེན་གསུམ་པ་དེ་རེད་ད། འདི་གསུམ་འདི་ད་དྲན་པ་ཉམས་ལེན་དྲན་པ་ཤེས་བཞིན་སྒོམ་ཟེར་ད། དྲན་པ་ཤེས་བཞིན་ཉམས་ལེན་ག་འདྲ་བྱེད་དགོས་ལབ་ན་སྒོམ་རྒྱབ་དུས་ཁོ་རང་ནས་དང་པོ་ཁོ་རང་ཕ་གི་སྒོམ་རྒྱབ་པའི་སྒང་ལ་ནི་སེམས་འདི་ཕ་གི་ལ་ཡ་གཡོ་སྒྱུ་དང་པོ་ཕ་གི་སྒང་ལ་བཞག་དགོས་ཡ་དང་དེ་ནས་རྒྱུན་སྐྱོང་དགོས་ཡ་དང་དེ་ནས་མ་ཡེངས་པ་བྱེད་དགོས་ཀྱི་ཡོད་པ་དེ་གི་འདི་དང་པོ་ནས་དཔེ་འཕེན་པ་འདྲ་བོ་དང་མ་སོང་ནས་ཤུགས་ཆེན་པོ་རེ་བཏང་བཞག་ཡོད་ན། ཕ་གི་སྒང་ལ་འདུག་སངས་རྒྱས་ཀྱི་སྐུ་སྒོམ་ཚར་བ་དང་འདུག་ད་འདི་སྒང་ལ་རྒྱུན་སྐྱོང་དགོས་ཀྱི་ཡོད་དང་བསམ་བསམ་ཅིག་དྲན་པ་སྐྱོང་གི་ཡིན་ན་ཨ་ནི་འདུག་བྱས་ནས་འགྲོ་དགོས་ཀྱི་ཡོད་ད། འོ་འདུག་སེ་རེད། ད་འདུག་བྱས་ནས་འགྲོ་དུས་ཙམ་པ་ལ་ད་གལ་སྲིད་དྲན་ཤེས་གཉིས་དེ་ད་ག་འདྲས་བྱེད་དགོས་རེད། ད་འདི་གི་ལས་ཀ་དེ་ག་འདྲས་བྱེད་དགོས་རེད་བས་ལབ་དུས་ཙམ་པ་ད་ངས་འདི་དཔེ་འདྲ་བོ་བཞག་ན་ཁ་སང་ངས་གཅིག་བཞག་བཞག་ཡིན་དྲན་སྟེ། དྲན་ཤེས་གཉིས་དེ་བེད་སྤྱོད་བཏང་ན་ག་འདྲས་ལབ་ན། གཙོ་བོ་དེ་ག་ཟེར་བ་རེད། ག་ཟེར་བ་རེད། དེ་འདྲའི་འདྲ་བོ་ཅིག་རེད་ད། དྲན་པ་དེ་མི་དང་མ་སོང་ནས་མོ་ཊ་བཏང་མཁན་ཅིག་ཡིན་པ་ཡིན་ན། མོ་ཊ་བཏང་མཁན་གྱི་ལམ་ཆེན་ཅིག་ཡོད་རེད། ཧའི་ཝེ་ལབ་ཀྱི་རེད་བ། དེ་སྒང་ལ་བསམ་བློ། མོ་ཊ་བཏང་མཁན་དེ་གི་80%འདྲ་བོ་དེ་ཨ་ནི་བསམ་བློ་དེ་ལམ་ཁ་སྒང་ལ་བཏང་གི་རེད་བ། ཡིན་ནའི་20%འདྲ་བོ་ཅིག་ཨ་ནི་སོ་སོའི་རོགས་པ་བྱེད། མོ་ཊ་ནང་རོགས་པ་བྱེད་ན་དེ་མཉམ་དུ་སྐད་ཆ་བཤད་བྱས་སྐད་ཆ་ཉན་གིན་ཉན་གིན་འགྲོ་གི་རེད་བ། འོ་དེ་ནང་བཞིན་སེམས་80%དེ་ལམ་ཁ་སྒང་བཞག་ཨ་ནི་20%དེ་གི་དེ་བྱེད་ཀྱི་འདུག་བ། དེ་ནང་བཞིན་དྲན་པའི་ཉམས་ལེན་དེ་80%འདྲ་བོ་ཅིག་སྒང་ལ་བཞག་ད་ཤེས་བཞིན་འདི་ཨ་ནི་འདི་མཉམ་དུ་ལ་ཡ་20%གི་ལས་ཀ་བྱས་ནས་ད་འགྲོ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་འདྲ་ཡིན་དུས་ཙམ་པ་ལ་ད་དྲན་པའི་ཡི་ད་གིན་ཞུས་ཡིན་པ། དམིགས་པ་ཕ་གི་སེམས་སྒང་ལ་བཞག་དགོས་ཡོད་ད། དེ་ནས་རྒྱུན་བསྐྱང་དགོས་ཀྱི་ཡོད་ད། དེ་ནས་འདུག་བྱས་ནས་ཕར་བསམ་བཏང་སྒོམ་རྒྱབ་གི་རྒྱབ་གི་འདུག་བྱས་ནས་འགྲོ་གི་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་རེད། ད་ཤེས་བཞིན་ཟེར་ཡ་དེ་གལ་སྲིད་སེམས་འདི་ཨ་ནི་རྩེ་གཅིག་ཏུ་མ་བསྡད་པ་བྱས་ཕྱི་ལོགས་ལ་འགྲོ་གི་འདུག་ན་ཚུར་བཀུག་དགོས་ར། དཔེར་ན་ཁྱེད་རང་སྒོམ་རྒྱག་བསྡད་ཡོད་ག་ལ་ཁྱེད་རང་སེམས་འདི་དེ་བ་ཁ་ལག་མཚོ་ལྔ་ཅིག་ལ་འཁྱམས་བྱས་ད་དེ་བ་བེག་ལ་བར་སྟོད་པའི་འདྲ་བོ་ཅིག་ལ་སེམས་འདྲ་བོ་ཆགས་བསྡད་ཡོད་ན་ད། མཚམས་རེ་ང་ཚོ་སེམས་འདི་ཕྱི་ལོགས་འགྲོ་ན་ཧ་མ་གོ་བ་ཆགས་འདུག་བྱས་ཙང་ད་འདི་ཧ་མ་གོ་བ་འདི་ཧ་གོ་བ་བཟོ་དགོས་ར། འདི་བཟོ་བ་འདི་ཤེས་བཞིན་གྱི་ཉམས་ལེན་དགོས་ཡོད་ར། བྱས་ཙང་ད་ང་ཚོ་འདི་ག་འདྲས་ཡོང་དགོས་རེད་ལ། དང་པོ་ཤེས་བཞིན་གྱི་ཉམས་ལེན་ཡོང་ཡ་ལ་དང་པོ་ལས་ཀ་ག་རེ་ལབ་ན་དྲན་པ་འདི་ཡག་པོ་དགོས་ར། ད་དྲན་པ་འདི་དང་པོ་ནས་ཡག་པོ་ཅིག་ད་གིན་ངས་ཞུས་ཡིན་པ། ག་ཟེར་བ་རེད། སེམས་འདི་ཕ་གིའི་སྒང་ལ་བཞག་དགོས་ཡ་དང་བཞག་ནས་རྒྱུན་བསྐྱང་དགོས་ཡ་དེ་གི་དང་པོ་ནས་ཤུགས་ཆེན་པོ་ཅིག་བསམ་བློ་བཏང་བཞག་ཡོད་ན། དེའི་རྗེས་ལ་སེམས་འདུག་ཕྱི་ལོགས་ལ་འགྲོ་བ་དང་ལམ་སང་ཧ་གོ་ཐུབ་ཡ་དང་ཚུར་སེམས་འདི་ཚུར་རང་འཇགས་བཀུག་ཐུབ་ཡ་གི་ནུས་པ་དེ་ཡོང་གི་རེད། བྱས་ཙང་འདི་སྤྱོད་འཇུག་ནང་གསུངས་འདུག་སྟེ། སྤྱོད་འཇུག་ལེའུ་5པ་ན་གང་ཚེ་དྲན་པ་ཡི་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་ཞེས་གསུངས་ཡོད་རེད། དེ་ག་རེ་ལབ་དགོས་རེད་ལབ་ན། དཔེར་ན་ཆ་བཞག་གི་ཡོད་ན་ང་ཚོ་དགོང་དག་མ་ཉལ་སྔོན་ལ་ཡ་ཞོགས་ཀས་ང་ཞོགས་ཀས་ཆུ་ཚོད་དེ་འདྲ་ཅིག་ལ་ལངས་དགོས་ཡོད་ཟེར་ནས་ཀུན་སློང་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བཞག་ཡོད་ན། སང་ཉིན་ཞོགས་ཀས་ཆུ་ཚོད་དེ་མ་ཟིན་སྔོན་དུ་བ་ཏག་ཁོ་རང་གཉིད་སད་ཡ་ཅིག་ལམ་སང་ལངས་ཐུབ་ཡ་འོ་དེ་འདྲ་ཡོང་གི་འདུག་ཨ། དེ་ག་རེ་ལབ་ན་དགོང་དག་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བ་དེ་བྱེད་ཀྱི་ཡོད་ར། དེ་ནང་བཞིན་ང་ཚོ་དང་པོ་ཁོ་རང་སྒོམ་རྒྱག་དུས་ཁོ་རང་དྲན་པ་དེ་ཞེ་པོ་ཅིག་ཡག་པོ་ཅིག་བྱེད་ཐུབ་ན། ཨ་ནི་སེམས་འདུག་སེ་བྱས་ནས་ཕྱི་ལོགས་ལ་འཁྱམ་ཡ་འགོ་བཙུགས་པ་དང་ལམ་སང་འཇུ་ཐུབ་ཀྱི་རེད། ཐུབ་ནས་ལམ་སང་ཚུར་ལེན་ཐུབ་ཀྱི་རེད། བྱས་ཙང་ཤེས་བཞིན་འདི་ཁོ་རང་བཞིན་གྱིས་སླེབས་བསྡད་ཡ། འོ་འདི་ཡོང་གི་རེད་ད། འདི་ཡོང་གི་ཡོད་རེད། ད་འདི་ཤེས་བཞིན་གྱི་ཉམས་ལེན་བྱས་ན་དང་པོ་འདི་དྲན་པ་ཡག་པོ་སྐྱོང་དགོས་ཡ་འདི་ཤེས་བཞིན་གྱི་ཉམས་ལེན་དང་པོ་འདི་རེད་ད། འདི་སྤྱོད་འཇུག་ཁོ་རང་ན་གསལ་པོ་ཞིག་གསུངས་འདུག་འོ་འདི། གཉིས་པ་ག་རེ་ལབ་ན་སྤྱོད་འཇུག་ནང་འདི་གསུངས་ཡོད་རེད། སྤྱོད་འཇུག་ནང་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། དེ་དེ་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཞེས་གསུངས་ཡོད། འདི་ག་རེ་ལབ་པ། ད་ཨ་ནི་སྒོམ་རྒྱབ་པའི་སྒང་ལ་དུས་ཚོད་རིང་པོ་མ་ཡིན་པ། དུས་ཚོད་ཐུང་ཐུང་མ་ཡིན་པ། ཨ་ནི་སྐབས་སྐབས་ལ་སོ་སོའི་སེམས་དེ་སོ་སོའི་གི་སྒོམ་རྒྱབ་ས་གི་ཨ་ནི་དཔེར་ན་སངས་རྒྱས་ཀྱི་སྐུ་ཡིན་ན་འདྲ་འདུག་ཨ་ནི་ད་སྐུ་མདུན་གྱི་སྐུ་མདུན་བསམ་བཏང་ཡིན་ན་འདྲ་འདུག་ཨ་ནི་འཕགས་པ་སྤྱན་རས་གཟིགས་བསམ་བཏང་ཡིན་ན་འདྲ། དེ་ལ་ཡ་ཨ་ནི་སེམས་འདི་འདི་སྒང་ལ་བསྡད་འདུག་མི་འདུག་དུས་ཚོད་རིང་པོ་འདི་འདྲ་མ་ཡིན་པ། དུས་ཚོད་ཧ་ཅང་ཐུང་ཐུང་འདི་འདྲའི་ནང་ལ་མ་ཡིན་པ། ད་སྐབས་སྐབས་ལ་ཨ་ནི་ཡང་ཡང་བརྟག་དཔྱད་བྱེད་དགོས་རེད། སོ་སོའི་སེམས་འདི་སོ་སོ་འདི་སྒང་བསྡད་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད། ད་སོ་སོ་བསམ་བཏང་ས་འདི་སྒང་བསྡད་འདུག་མི་འདུག་འདི་ཡང་ཡང་བསམ་བཏང་གི་ནས་བཏང་མེད་ན་ཨ་ནི་ཤེས་བཞིན་ཨ་ནི་སོ་སོ་སེམས་འདི་འཁྱམས་བསྡད་ཡོད་ན་ཨ་ནི་ལམ་སང་འཇུ་ཐུབ་ར། མཚམས་རེ་འཁྱམས་འགྲོ་ཧ་མ་གོ་བ་ཅིག་དུས་ཚོད་ཁ་ཤས་སེམས་འདི་འགྲོ་ནས་སྐར་མ་5་ཙམ་འགྲོ་ཚར་ན་ཧ་མ་གོ་བའི་དེ་འདྲའི་ཡོང་མ་སྲིད་པ་མ་རེད། དེ་འདྲའི་ཡིན་དུས་ཙམ་པ་ལ་དེ་འཇུ་ཐུབ་ཀྱི་རེད་ད། ལམ་སང་འཇུ་ཡས་ཀྱི་དེ་ཡོང་གི་རེད། བྱས་ཙང་དང་པོ་དེ་ཤེས་བཞིན་ཡོང་ཡ་ལ་དང་པོ་ཁོ་རང་ནས་དྲན་པ་དེ་རྒྱུན་སྐྱོང་དགོས་ཡོད། ཕ་གི་སེམས་འདི་ཕ་གི་སྒང་ལ་བཞག་ནས་རྒྱུན་སྐྱོང་དགོས་ཡོད། སེམས་དང་པོ་ནས་བརྟན་པོ་བྱས་ནས་དྲན་པ་དེ་ཡག་པོ་ཅིག་བརྟན་པོ་བྱས་ཉམས་ལེན་བྱས་པ་ཡིན་ན་དྲན་པ་དེ་བརླག་ནས་ཕྱི་ལོགས་འགྲོ་ཡིན་ན་ཚུར་བཀུག་ཡ་ཤེས་བཞིན་དེ་ལམ་སང་ཡོང་ཐུབ་ཀྱི་རེད། ད་གཉིས་པ་དེ་ཨ་ནི་ཤེས་བཞིན་གྱི་ཉམས་ལེན་གཉིས་པ་དེ། སྤྱོད་འཇུག་ནང་ལ་འདི་གསུངས་དང་ཡང་དང་ཡང་དུ་བརྟག་དགོས་རེད་ཟེར་ཏེ་ཡང་ཡང་བརྟག་དགོས་རེད་ལབ་ཡ་དེ་དུས་ཚོད་རིང་པོ་དེ་འདྲའི་རྗེས་ལ་མ་ཡིན་པ། ཡང་དུས་ཚོད་ཐུང་ཐུང་ཡིན། སྐར་མ་ཁ་ཤས་རྗེས་ལ་ཡང་ཡང་བརྟག་དཔྱད་བྱེད་དེ་ནི་ཡང་དེའི་འགྲིག་གོ་མ་རེད། དུས་ཚོད་དེ་རིང་པོ་ཅིག་ག་ལ་སེམས་དེ་པ་རུ་པ་རུ་ལ་ཡང་ཡང་བརྟག་དཔྱད་བྱེད་དགོས་རེད། བྱས་པ་ཡིན་ན་ཨ་ནི་སོ་སོའི་སེམས་དེ་འཁྱམས་འགྲོ་གི་ཡོད་པ་ཡིན་ན་ཨ་ནི་ཚུར་བཀུག་ཐུབ་ཀྱི་རེད། འོ་འདུག་བྱས་ནས་ད་དྲན་པ་དང་ཤེས་བཞིན་གཉིས་ཀྱི་ཉམས་ལེན་བྱེད་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ཡིན་གཅིག་མིན་གཅིག་སྒོམ་རྒྱབ་པའི་སྒང་ད་འདུག་བྱས་ནས་དགོས་རེད། ད་ང་ཚོ་ད་དེ་ཚོ་ང་ཚོ་ལས་དང་པོ་བ་ལ་ད་ལྟ་དགོས་ཡས་གལ་ཆེན་པོ་རེད་བ། ད་ཡང་གནས་ཚད་མཐོ་པོ་ཞེ་པོ་དེ་འདྲ་འགྲོ་སོང་ན་ཨ་ནི་ཅིག་ག་ལབ་དགོས་རེད། མཚམས་རེ་མཚམས་རེ་ང་ཚོ་ཡང་སྒོམ་རྒྱབ་གཟུགས་པོ་དང་དེ་འདྲ་ཐང་ཞེ་པོ་ཆད་བསྡད་ཡོད་པ་འདྲ་བོ་དེ་འདྲ་ཡང་མཚམས་རེ་ང་ཚོ་ཡང་གཟུགས་པོ་དེ་འདྲ་ཐང་ཆད་བསྡད་པ་མ་ཡིན་པ་བྱས། ཡང་ཅིག་གཟུགས་པོ་དང་དེ་ཚོ་ཡག་པོ་ཡོད་པ་མཚམས་རེ་སྒོམ་ག་ཚོད་བརྒྱབ་ན་ཡང་བསམ་བློ་བཏང་མ་ཐུབ་ཡས་དེ་འདྲའི་གནས་སྟངས་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་ན་ཨ་ནི་གནས་སྐབས་སྒོམ་མ་བརྒྱབ་ན་ཡག་ཤོས་རེད། གནས་སྐབས་གྲོལ་བཏང་། དེ་བ་ལ་ལྷོད་ལྷོད་འགྲོ་ཁྲུས་འདྲ་བརྒྱབ་ལྷོད་ལྷོད་བྱས། ཨ་ནི་ཡང་ཏོག་ཙམ་ངལ་གསོ་འདྲ་བའི་སེམས་པ་ལྷོད་ཆགས་སོང་ན་ཨ་ནི་ཡང་ཚུར་ཡོང་ནས་ཅིག་སྒོམ་རྒྱག་གི་ཡིན་ན་ཨ་ནི་ཡོང་གི་རེད། ད་དེ་ཚོ་གི་གནས་ཚུལ་དེ་ལ་ཁ་ལོགས་ཀ་རེད། ད་དེ་ཚོ་ཡང་འདི་འདྲ་ཡོད་རེད་ད། འོ་འདི་འདྲ་ཡང་སྒོམ་རྒྱབ་པའི་སྒང་ལ་ཧ་ཅང་གི་གསལ་ཆ་དང་བརྟན་ཆ་སྒང་ལ་ཤུགས་ཞེ་པོ་རྒྱབ་ཆེ་དྲགས་ན་བརྩོན་འགྲུས་བརྟན་ཆེ་དྲགས་པའི་དཀའ་ངལ་ཆེ་བ་རེད། ད་འདི་ཁ་སང་ང་ཚོ་ཞུས་ཚར་ཡིན། དེ་འདྲ་ཡོད་ན་ཨ་ནི་བརྩོན་འགྲུས་དེ་ཕར་ཏོག་ཙམ་ལྷོད་རུ་བཏང་དགོས་ཡ་དེ་འདྲ་ཡོད་རེད། བྱས་ཙང་ངས་ཁ་སང་ཞུས་ཡིན་པ་སྒྲ་སྙན་དེ་ཧ་ཅང་གི་ཐག་པ་དེ་དམ་དྲགས་ན། སྒྲ་སྙན་ཐག་པ་དེ་དམ་དྲགས་ན་སྒྲ་དེ་ཡག་པོ་གྲག་གི་མ་རེད། ཧ་ཅང་གི་ལྷོད་དྲགས་ན་འགྲིག་གི་མ་རེད། བྱས་ཙང་ཡང་ཁ་ཤས་མཚམས་རེ་ཡང་ང་ཚོ་དམ་དྲགས་ནས་དཀའ་ངལ་ཅིག་ཡོད་རེད། ད་འདི་ཚུར་ཏོག་ཙམ་ལྷོད་དགོས་ཀྱི་རེད། འོ་དེ་དུས་དེ་ཚོ་ཡང་སྒོམ་གྱི་གནས་ཚད་འདྲ་བོ་དེ་གང་ལ་གང་འཚམ་ཅིག་ཐོན་ན་མ་གཏོགས་དེ་ཚོ་ད་ལྟ་ང་ཚོ་ལས་དང་པོ་བ་ལ་དེ་དཀའ་ངལ་དེ་ཡོང་བ་རེད། ཡིན་ནའི་ད་ད་ལྟ་ངོ་སྤྲོད་ཀྱི་བཟོ་འདྲ་ཅིག་མིག་ཅིག་ཞུས་བཞག་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་སོང་། འོ་དེ་འདྲ་འདྲ་ཞུས་པ་ཡིན། འདུག་སེ་རེད། ད་ང་ཚོ་བྱིང་བ་དང་རྒོད་པ་གཉིས་ཀྱི་རྒྱུ་དེ་རེད། ད་བྱིང་རྒོད་གཉིས་ཀྱི་རྒྱུ་ཡོང་དགོས་ཡ་གི་ང་ཚོ་མི་ཚེ་ནང་ཡོང་ཡ་སྒོམ་རྒྱག་པའི་བྱིང་བ་དང་རྒོད་པ་ཤུགས་ཆེན་པོ་ཡོང་ཡ་གི་རྒྱུ་དེ་དཔེ་ཆ་ནང་ག་རེ་གསུངས་ཡ་རེད། ས་ཡི་མངོན་ཤེས་ནང་གསུངས་ཡ་དབང་པོའི་སྒོ་མ་མཚུངས་པ་ལ་བྱིང་བའི་གི་མཚན་མ་གང་ཞེ་ན་ཟེར་ལས། བྱིང་བའི་མཚན་མ་ལ་མཚན་མ་ལ་ཡ་དེ་རྒྱུ་ལ་གོ་དགོས་པ་དེ་མཚན་མ་ཟེར་དེ་རྒྱུ་ལ་བྱས། ག་རེ་ལ་དབང་པོའི་སྒོ་མ་མཚུངས་པ་ཟེར། ནམ་རྒྱུན་ནས་ང་རང་ཚོའི་ཅིག་གཟུགས། མིག་གིས་མཐོང་ཡས་ཀྱི་གཟུགས་ཡིད་དུ་འོང་བ་དང་། ཨམ་ཅོག་གོ་ཡས་ཀྱི་སྒྲ་ཡིད་དུ་འོང་བ་དང་། ཅིག་དྲི་ཡིད་དུ་འོང་བ་དང་། ཁ་ལ་ཟ་ཡས་ཀྱི་རོ་ཡིད་ད་རོ་བྲོ་བ་ཆེན་པོ་ལབ་ར། ཅིག་གོས་དང་། ད་འདི་འདྲའི་ལ་ཡ་ཨ་ནི་ཅིག་ཞེ་པོ་ཅིག་དང་དོད་བྱེད་ཆགས་པ་སྐྱེས་ཏེ་འདི་ཚོ་བྱས་ན་འགྲིག་གི་མ་རེད་ཟེར། དེ་དབང་པོའི་སྒོ་མ་མཚུངས་པའི་གི་ད། ནམ་རྒྱུན་ནས་ང་ཚོ་སྒོམ་རྒྱབ་པ་ལས་སྒོམ་མ་རྒྱབ་པའི་གནས་སྐབས་ཀྱི་ཅིག་ཐུན་མཚམས་ལ་ཡང་ཨ་ནི་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ཟེར་ཡ་དེ་གས། ང་རང་ཚོ་ནམ་རྒྱུན་སྒོམ་མ་རྒྱབ་པའི་གནས་སྐབས་ཀྱི་བསམ་བློ་བཏང་སྟངས་དེ་གི་རྐྱེན་བྱས་ནས་སྒོམ་རྒྱབ་པའི་གནས་སྐབས་ལ་དེའི་ཤུགས་རྐྱེན་དེ་ཡོང་གི་ཡོད་རེད་བ། བྱས་ཙང་དབང་པོའི་སྒོ་དེ་ཡག་པོ་སྲུང་དགོས་རེད་ཅེས་དེ་ཟེར་བ། དེ་ནས་ཁ་ཟས་ཀྱི་ཚོད་མ་ཟིན་པ་ལ་དོ། ཁ་ལག་ཟ་ཡ་དེ་ཚོ་ཧ་ཅང་གི་མང་དྲགས་པ་འདྲ་བོ་དང་ཧ་ཅང་གི་ཉུང་དྲགས་པ་དེ་འདྲས་བྱེད་ཀྱི་ཡོད་མ་རེད་ཟེར། ད་ཁ་ལག་ཚོད་རན་པོ། ད་ང་རང་ཚོ་དཔེ་ཆ་ནང་དམིགས་བསལ་གྱི་སྒོམ་པ་པོ་དེ་ཚོ་ཉམས་ལེན་ལ་ཡང་ང་ཚོ་ཅིག་ག་ལ་རེད། སྒོམ་རྒྱག་མཁན་ཚོ་དམིགས་བསལ་གྱི་ད་ག་ལ་བ་རེད། ཁ་ལག་དགོང་ཇ་དེ་ཡ་འགྲོ་གི་དེ་འདྲས་དང་ཨ་ནི་ཤ་ཡི་རིགས་དེ་འདྲས་མཆོད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ཚོ་གཟུགས་པོ་ལྗིད་ཁོག་ཚ་ཡ་ཆགས་ཡ་དང་ད་གིན་ང་ཚོ་རྨུགས་པ་སྐྱེ་ཡ་གི་བྱིང་བ་སྐྱེ་ཡ་གི་རྒྱུ་ཆགས་ཀྱི་ཡོད་པ་ཡིན་ཙང་དེ་ཚོ་ང་ཚོས་ཚོད་རན་པོ་ཅིག་ཟ་དགོས་ཡ་གལ་ཆེན་པོ་ཡིན་ཟེར། ད་གཉིད་དེར་གཉིད་མ་བཏང་ན་ཡིན་པ་རེད་བ། གཉིད་མ་ཁུག་ན་ཨ་ནི་ཡོད་རེད་བ་ད། ཨ་ནི་སང་ཉིན་དེ་ལ་གཉིད་མ་བཏང་པའི་རྐྱེན་བྱས་ནས་ཨ་ནི་སྒོམ་རྒྱག་པའི་སྐབས་ལ་གཉིད་ཤོར་རྒྱག་ཡ་དེ་ཡོང་གི་རེད། བྱས་ཙང་ནམ་གྱི་ཆ་སྟོད་དང་སྨད་གཉིས་ལ་མི་ཉལ་བའི་སྦྱོར་བ་ལ་མི་བརྩོན་པ། འོ་ད་ཅེ་ནང་ག་ལ་བ་རེད། ཁ་ཤས་འདུག་ཨ། གཉིད་ཁུག་པ་ཡིན་ན་གཉིད་ཞོགས་ཀས་དང་དགོང་དག་དགོང་དག་ཕྱི་སིལ་བུ་ཞེ་པོ་ག་ཚོད་ཕྱི་ཞུ་བསྡད། ཨ་ནི་ཞོགས་ཀས་དེ་ཞོགས་གཉིད་རྒྱག་ཡ་གི་བསམ་སྟངས་རེད། འོ་དེ་འདྲ་ཅིག་དང་ནམ་གྱི་ཆ་སྟོད་སྨད་གཉིས་ལ་མ་ཉལ་བ་བྱས། ཨ་ནི་ཅིག་སོ་སོ་སློབ་སྦྱོང་ཆ་བྱེད་དགོས་ཡ་དེ་ཚོ་བྱས། ཨ་ནི་དཀྱིལ་མ་དེ་ལ་ཡ་ད་དགོང་དག་ཆུ་ཚོད་9་པ་10་པ་ཟེར་ནས་མ་ཉལ། ཨ་ནི་ཞོགས་ཀས་ཆུ་ཚོད་5་པ་4་པ་5་པ་ཟེར་དེ་ནས་ལངས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འོ་དེ་ད་དེ་ནས་ཤེས་བཞིན་མ་ཡིན་པ་གནས་པ་ཟེར་དུས་རྒྱུན་དུ་ནས་ཨ་ནི་སེམས་དེ་གྲུང་རིག་རིག་འདྲ་བོ་བྱས་ཅིག་སོ་སོའི་སེམས་དེ་ལས་ཀ་སྡུག་ཅག་བྱེད་ཀྱི་འདུག་ན་ཨ་ནི་དེའི་ཕྱོགས་ལ་ཡང་མ་བཏང་ནས་བསྡད་ཐུབ་ཡས་ཀྱི་ཤེས་བཞིན་དེ་དགོས་རེད། ད་ཡིན་གཅིག་མིན་གཅིག་འདི་དགོས་རེད་ད། ད་གཉིས་པ་དེ་གཉིད་ཆེ་དྲགས་པ། གཉིད་ཁུག་ཡས་དེ་མང་དྲགས་ནས་འོ་དེ་ཚོ་ཡས་རྒྱུ་ཡོང་གི་འདུག་ད་ཁ་ཤས་དཔེ་གཉིད་དཔེ་མང་པོ་ཁུག་ནས་བྱེད་མཁན་དེ་འདྲ་འདུག་དེ་ནས་ཐབས་མི་ཤེས་པ། ད་སྒོམ་རྒྱབ་དུས་ཙམ་པ་ལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཐབས་ལམ་འདི་གས་དེ་དྲན་པ་ཤེས་བཞིན་བསྐྱང་སྟངས་འདི་གས་དེ་སློབ་སྦྱོང་མེད་ན་ཡོང་མ་རེད་བ། དེ་ནས་ལེ་ལོ་དང་ལྡན་པ། ལེ་ལོ་དང་ལྡན་པའི་སྒོ་ནས་ཨ་ནི་ཅིག་སྒོམ་རྒྱབ་ཀྱི་ཡིན་ན་སྒོམ་དེ་ཡག་པོ་ཡོང་མ་རེད། འོ་འདི་འདྲ་བོ་རེད། ད་ག་ནས་ལེ་ལོ་ལ་ལྡན་པའི་སྒོ་ནས་འདུན་པ་བྱེད་ཡ་དང་བརྩོན་འགྲུས་བྱེད་ཡ་དང་དེ་འདྲ་བྱེད་པ་ཡིན་ན་ཨ་ནི་ཡོང་མ་རེད་ཅེས་གསུངས། ད་དེ་ཚོ་བྱིང་བ་དང་རྒོད་པ་སྐྱེ་ཡ་གི་རྒྱུ་རེད་ཅེས་གསུངས། ད་བྱས་ཙང་དེ་ཚོ་ང་ཚོ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་སྒོམ་རྒྱག་དུས་ཐུན་དུས་ཚོད་རིང་ལོས་ག་ཚོད་རྒྱག་དགོས་རེད་ལབ་ཡ་བྱོས་རོགས། ད་དེ་གཅིག་ཞུ་ཐུབ་ན་བསམ་སོང་། ནམ་རྒྱུན་དཔེ་ཆ་ནང་འདི་གསུངས་ཡོད་རེད། བོད་བརྒྱུད་བླ་མ་གོང་མ་ཐམས་ཅད་ཀྱིས་ད་ག་རེ་གསུངས་ཡོད་ལབ་ན་ཐུན་ཆུང་ལ་གྲངས་མང་བ་ཅེས་གསུངས་ཡོད། ཐུན་ཆུང་ཟེར་ཡ་དེ་ལམ་རིམ་ནང་བྲིས་འདུག་ཐུན་ཆུང་བ་ལབ་ན་ཐུན་ཉུང་ཉུང་། སྒོམ་རྒྱག་དུས་ཙམ་པ་ལ་དང་པོ་སྒོམ་རྒྱག་མཁན་གྱི་ཨིན་ཇི་གི་ཚིག་ལ་ཞུ་ན་བི་གི་ནར་ལབ་པ་ར། ལས་དང་པོ་བ་དེ་གས་དེ་ལམ་སང་ཁོ་རང་སྒོམ་ཆུ་ཚོད་1་དེ་འདྲས་རྒྱབ་དེ་འདྲས་ཡིན་ན་ཡོང་མ་རེད་ད། ཡོང་ཡ་མེད་ར། ག་རེ་ཟེར་ཉོབ་གི་རེད། སེམས་ཕྱི་ལོགས་ལ་འགྲོ་བ་ནི་ཅིག་སྒོམ་རྒྱག་མ་ཐུབ་ནས་ག་རེ་ཟེར་སྒོམ་རྒྱག་ཡ་ལ་ཉོབ་པའི་ཉེན་ཁ་ཡོད་རེད། བྱས་ཙང་ཐུན་ཉུང་ཉུང་དེ་འདྲས་སྐར་མ་5་དེ་འདྲས་ཡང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 ་སྒོམ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ཐུན་ཆུང་ལ་གྲངས་མང་བ་ཟེར་དང་གྲངས་ཀ་དེ་མང་པོ་སྒོམ་ནས་འདུག་སེ་བྱས་ན་ག་རེ་ཟེར་ནས་སྐར་མ་5་དེ་ཡར་10་ལ་ཡར་སྤར་འདུག་སེ་བྱས་ནས་ཡར་འགྲོ་ཐུབ་ཡ་ཡོང་གི་རེད་བ། བྱས་ཙང་དང་པོ་ནས་ཁོ་རང་ཆུ་ཚོད་དེ་ཆུ་ཚོད་དེ་འདྲས་སྒོམ་ན་ཡོང་མ་རེད་ད། དེ་འདྲས་རེད། ད་དཔེ་ཆ་ནང་ལ་ད་གས་འདི་འདྲ་གསལ་བོ་གས་གསུངས་མི་འདུག་ཐུན་ཆུང་ལ་གྲངས་མང་བ་ཟེར། ཡིན་ན་ཡང་ད་སྒོམ་རིམ་ཐ་མ་ནང་ལོགས་ལ་ཡང་ཞི་གནས་སྒྲུབ་མཁན་དེ་ཚོས་གསུངས་ཡོད་ཟེར། ད་དམིགས་བསལ་གྱི་ད་སྒོམ་རང་གི་རྩལ་བཏོན་ནས་སྒོམ་བསྡད་མཁན་ཅིག་ཡོད་རེད་ད། ཁྱེད་རང་ད་ཟླ་བ་དྲུག་བདུན་བརྒྱད་དེ་འདྲས་སྒོམ་བརྒྱབ་ནས་དམིགས་པ་ལོ་གཅིག་གི་རིང་ད་ང་སྒོམ་མ་གཏོགས་གཞན་དག་གི་ལས་ཀ་བྱེད་ཀྱི་མེད་ལབ་མཁན་དེ་འདྲ་ཡོད་རེད། ད་དེ་འདྲས་སྒོམ་རང་དམིགས་པ་བཏོན་གྱི་རྩལ་བཏོན་འགྲོ་མཁན་དེ་འདྲ་ཡིན་པ་ཡིན་ན། ད་ཁོ་ཉི་མ་གཅིག་ལ་ཆུང་ཤོས་ཀྱི་དུས་ཚོད་དེ་ཆུ་ཚོད་1་ཕལ་ཆེར་རྒྱག་དགོས་ཀྱི་ཡོད་བཟོ་འདྲ་བྱེད་དོ། རྒྱབ་རྟེན་རེ་རེ་ལ་ཆུ་ཚོད་1་དེ་ནས་ཨུ་ཚུགས་བརྒྱབ་ནས་ད་ཁོ་སྒོམ་མ་གཏོགས་ལས་ཀ་མེད་རེད་བ། དེ་ཤེས་མ་དེ་ཁོ་སྒོམ་རང་གི་དེ་ནས་བྱ་བྲལ་ལ་འགྲོ་མཁན་དེ་འདྲའི་སྒོམ་དེ། ད་དེ་རིང་སང་ཉིན་དགོན་སྡེ་ཁག་དེ་ཚོ་ལ་ཡིན་ན་སྒོམ་ཁང་ལབ་ཡ་དེ་འདྲའི་བརྒྱབ་དང་མཚམས་ཁང་དེ་འདྲའི་བརྒྱབ་ནས་ཞི་གནས་སྒོམ་ཡ་དེ་འདྲ་ཡིན་ན་ད་ཉུང་མཐའ་ལ་ཡ་དཔེ་ཆ་ནང་ཆུ་ཚོད་1་དེ་འདྲ་གསུངས་འདུག་ཆུ་ཚོད་1་དེ་འདྲ་བྱས། འོ་ད་དེ་འདྲས་གསུངས་འདུག་འོ་ད་དེ་འདྲས་གསུངས་ཤག་ད་དཔེ་ཆ་ནང་ལ། འོ་ད་དེ་འདྲས་འདྲ་བོ་ཅིག་ད་ཁྱེད་རང་ཚོ་ངས་འདི་ནས་མར་འགྲེལ་བཤད་རྒྱབ་བཤད་རྒྱུ་ནང་ལ་དྲི་བ་དང་ཨ་ནི་དོགས་པ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ང་ལ་ཡང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ད་ཞུ་དགོས་ཡ་གལ་ཆེན་པོ་འདི་ཁ་ཤས་ཀྱིས་ད་ནང་ང་དྲི་བ་བཏང་མཁན་བྱུང་། ཡིན་ན་ཡང་ཉི་མ་གཅིག་ངས་དྲི་བ་དྲིས་ལན་སྐོར་ལོགས་ཀ་ཅིག་ཡང་འདི་འདྲས་ཅིག་བཟོ་དགོས་བསམ་བསྡད་ཡོད། དྲི་བ་ཡོད་ན་གསུང་རོགས་གྱིས། ངས་འདི་ནས་མར་ཟིན་ཐོ་རྒྱག་རྗེས་མ་དྲི་བ་དྲིས་ལན་རང་གིས་འདུག་བྱས་ནས་སྡེ་ཚན་འདྲ་བོ་བྱས་ནས་དྲི་བ་ཚང་མ་ཁ་གསལ་པོ་ཡོང་བའི་འདུག་ལན་རྒྱབ་ཐུབ། སྤྱིར་བཏང་ད་ད་ལྟ་ང་ཚོ་ངས་ད་ལྟ་ང་ལ་ཡང་སྒེར་ཐོག་ནས་ཝི་ཅེཊ་ཟེར་བ་ར་ངའི་ཁ་པར་འདྲ་འདི་རེད། འདི་སྒང་འབྲེལ་བ་གནང་རོགས་གནང་། ད་ལྟ་མི་ཚོ་འབྲེལ་བ་གནང་བྱས་འདི་ལ་ལན་འདྲ་བོ་འདི་ལྟ་རྒྱག་ཡོད། ཡིན་པ་ཡིན་ན་མ་འོངས་པ་ལ་ཡང་ཅིག་དྲི་བ་འདི་གའི་དེ་བསགས་བྱས་ཡང་འདི་འདྲའི་སྡེ་ཚན་ཅིག་ལོགས་ཀ་ཅིག་བཟོས་བྱས་དྲི་བ་ཚོ་ལན་རྒྱག་ཡ་ཅིག་བཟོ་དགོས་མེད་འགྲོ་བསམ་བསྡད་དེ་ཡོད། འདུག་སེ། ད་གལ་སྲིད་ཁྱེད་རང་ཚོ་ངའི་འདི་ཡུ་ཊུབ་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་སབ་སི་ཀ་རའིབ་གནང་ཡ་དང་ཨ་ནི་འདི་དྲིལ་བུ་འདི་ལ་མནན་ཡ་བྱས། འདིའི་རྗེས་ལ་ཨིན་ཇིའི་ཡི་གེ་དེ་འདྲ་ཞིག་ཐོན་གྱི་རེད། དེ་མནན་པ་ཡིན་ན་ཨ་ནི་ངས་འདི་ནས་མར་ཅིག་ག་རེ་ཅིག་བརྙན་ཐུང་ལབ་དགོས་རེད་ད། སློབ་ཁྲིད་བྱས་བཞག་རྒྱུ་ག་རེ་བྱས་ཡོད་ན་དེ་བརྙན་ཐུང་ད་མ་རེད་ད། ག་འདྲ་བརྙན་བཟོས་བཞག་རྒྱུ་དེ་གི་སློབ་ཁྲིད་བྱས་བཞག་རྒྱུ་དེ་གི་ཁྱེད་རང་ཚོའི་ཁ་པར་ནང་དང་སོ་སོའི་གློག་ཀླད་ནང་ལ་ལས་སླ་པོ་བྱས་ནས་ཡོང་ནས་དེ་འདྲ་ཡོང་གི་རེད་ཅེས་ཞུ་ཡ་ཡིན། འོ་དེ་ཡིན། ཨ་ནི་ངས་ད་ལྟ་ཞུས་པ་དེ་གི་དེ་སེམས་ལ་ཉར་བྱས་མར་བྲིས་བྱས། ཨ་ནི་དྲི་བ་ཡོད་ན་ངས་འདི་ནས་མར་སློབ་ཁྲིད་བྱེད་པའི་བར་ལ་འདུག་སེ་ཕར་བཀག་བྱས་ལམ་སང་དྲི་བ་དེ་ཐོ་བརྒྱབ། ཡང་རྗེས་ལ་དྲི་བ་དྲན་གྱི་མི་འདུག་སེམས་ནང་བསམ་བཟུང་དེ་འདྲ་ལབ་མཁན་དེ་འདྲ་ཡོང་གི་འདུག་དེ་འདྲ་མ་ལབ་པ་བྱས། ལམ་སང་ལམ་སང་མར་བྲིས་ཡས་ཀྱི་འབད་བརྩོན་བྱས་ན། དྲི་བ་དེ་དྲན་པ་དང་བྲིས་པ་ཡིན་ན་དྲི་བ་དེ་ཁ་གསལ་པོ་ཡོང་གི་རེད། ང་ལ་དྲིས་པའི་སྒང་ལ་ཡང་དྲི་བ་དེ་ཁ་གསལ་པོ་ཅིག་བྲིས་ཐུབ་ཀྱི་རེད་བ། གཞན་ཡང་དྲི་བ་བཏང་དུས་རིང་པོ་ཅིག་ལབ་བྱས་ཨ་ནི་དྲི་བ་ག་རེ་ཡིན་ཧ་མ་གོ་དེ་འདྲ། སོ་སོའི་དྲི་བ་དེ་ཕ་གི་ལ་འགྲེལ་བཤད་དེ་ཁ་གསལ་པོ་ཅིག་རྒྱབ་ཐུབ་མི་འདུག་བྱས་ཙང་དྲི་བ་འདུག་དྲན་པ་དང་མར་བྲིས་བཞག་གི་ཡིན་ན་ཁ་གསལ་པོ་ཞེ་པོ་ཅིག་བྲིས་ཐུབ་ཀྱི་རེད་བ་ཕ་གི། གཞན་སོ་སོ་རྗེས་ལ་ཅིག་དྲི་ག་འགྲོ་དུས་ཙམ་པ་ལ་ད་གིན་དྲི་བ་དེ་རྦད་ག་རེ་ཅིག་ཁ་ལ་འཐོར་བསྡད་པའི་བཟོ་འདྲ་བྱས། ཨ་ནི་བྲིས་སྟངས་མི་ཤེས་མཁན་བཟོ་འདྲ་ཆགས་འགྲོ་ད། འོ་དེ་འདྲ་ཡོང་གི་རེད། འོ་དེ་འདྲ་འདྲ་བོ་ཞུ་ཡས་ཡིན། ད་དེ་འདྲ་དམིགས་བསལ་གྱི་ཞུ་ཡས་མི་འདུག་ཨ་ནི་ངས་འདི་ནས་མར་སློབ་ཁྲིད་བྱེད་བཞིན་དུ་མར་བྲིས་བྱས་བསམ་དང་ཨ་ནི་སྒོམ་རྒྱབ་པའི་སྒང་ལ་ད་ཁྱད་ཆོས་འདི་གས་ད་ཧ་གོ་བ་བྱས་ནས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ག་རེ་ག་རེ་བྱེད་དགོས་ཀྱི་མི་འདུག་ཟེར་བྱས་དེ་ཚོ་ཤེས་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཐུབ་ན་སྒོམ་དེ་གནད་ལ་འཁེལ་བ་དང་ཡག་པོ་ཅིག་ཡོང་གི་རེད། ད་ངས་འདི་ནས་མར་སློབ་ཁྲིད་བྱེད་ཀྱི་ཡོད་དུས་དཔེ་ཆ་ནང་ཡོད་རྒྱུ་ཚང་མ་དང་ཞེ་པོ་དེ་འདྲའི་ངས་བྱེད་ཐུབ་ཡོད་མ་རེད། ད་ལས་དང་པོ་བ་ཚོ་ལ་ཐུགས་ཕན་གསོས་ཡ་རང་གི་རེ་བ་བྱས་ནས་འདི་ནང་ལ་ད་ཅིག་གནད་འགག་འདི་གི་ཚུར་བསྡོམས་ནས་ད་ཞུས་བཞག་ཡོད་བསམ་པའི་བསམ་བློ་དེ་འདྲ་འདྲ་ཞིག་འཁོར་གྱི་འདུག་འདི་འདྲ་འདྲ་བ་ཞིག་ཡིན་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་།